གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ང་ཚོས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་མཆོག་གི་རྣམ་ཐར་ངོ་སྤྲོད་ཞུ་གི་ཡིན་ལ། ཡང་སྔར་རྒྱུན་གཞིར་བཟུང་བྱས་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་མཆོག་གི་རྣམ་ཐར་སྐུ་ཞབས་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ཨ་ནི་ང་ཚོ་ཡང་སྔར་རྒྱུན་གཞིར་བཟུང་བྱས་རྗེས་རྒྱལ་མཆོག་སྐུ་ཕྲེང་12པའི་འཁྲུངས་རབས་གསོལ་འདེབས་ནས་ཨ་ནི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སོ། ད་འདི་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་12པའི་མཚན་ལ་ཡང་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་ཞེས་ཞུ་གི་ཡོད་རེད། ད་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་རྣམ་ཐར་རྙིང་པ་འདི་ཡོངས་གྲགས་འཁྲུངས་རབས་གསོལ་འདེབས་ནང་ལོགས་ལ། གཙང་མའི་རིགས་ལས་དབུ་རུ་འོད་དཀར་རུ། བལྟམས་ཚེ་རྡོར་དྲིལ་མཉམ་བཞག་ཞབས་རྗེས་སོགས། ཇི་སྙེད་ངོ་མཚར་མཁྱེན་རབ་འགྲན་ཟླ་བྲལ། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ་འདེབས། ཅེས་གསུངས་པ་ནང་བཞིན། ད་རྐང་པ་དང་པོ་དེའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་རིགས་ག་འདྲ་ཅིག་ལ་ཡང་སྐུ་འཁྲུངས་ཡོད་མེད། ཨ་ནི་ཡུལ་ག་པར་འཁྲུངས་ཡོད་མེད་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་འཁྲུངས་རབས་གསོལ་འདེབས་ནང་ལ་གསུངས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་ད་སྤྱི་ལོ་1856ལོའི་ཨ་ནི་ཟླ་བ་12པའི་ཚེས་པ་1ཉིན་མོ་དེ་སྐུ་འཁྲུངས་པ་རེད། ད་འཁྲུངས་སའི་ཡུལ་དེ་ང་ཚོ་བོད་ཆོལ་ཁ་གསུམ་ནང་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ད་དབུས་གཙང་ནང་ལོགས་ནས་ང་ཚོ་བོད་ལྗོངས་ལྷོ་ཁ་ས་ཁུལ་ཁོངས་གཏོགས་ལྷོ་ཁ་རྫིང་ཕྱིའི་ཉེ་འདབས་ལ་ཡང་ཆགས་ཀྱི་ཡོད་རེད། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་12པའི་ཡབ་གཞིས་འདིའི་མཚན་ལ་ཡང་བག་གྲོ་ཉང་ཚང་པ་ཟེར་གྱི་ཁྱིམ་ཚང་འདི་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་ཡབ་ཀྱི་མཚན་ལ་ཡང་ཕུན་ཚོགས་ཚེ་དབང་དང་། ཨ་ནི་ཡུམ་གྱི་མཚན་ལ་ཡང་ཚེ་དབང་གཡུ་སྒྲོན་ཞེས་ཞུ་གི་ཡོད་རེད། དེ་ཡིན་དུས་ད་གཙང་མའི་རིགས་ལས་གསུངས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་12པའི་རིགས་དེ་རིགས་གཙང་མ་འདི་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད། ད་རིགས་གཙང་མ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མི་རྒྱུད་དེ་ཕ་ཁྲི་ཀ་བྱང་ཆུབ་སེམས་དཔའ་དང་མ་ཚེ་མོ་བྲག་སྲིན་གཉིས་འདུས་པ་ལས་ཨ་ནི་ཐོག་མར་སྤྲེལ་ཕྲུག་དྲུག་བྱུང་། ཨ་ནི་དེ་ནས་ང་ཚོ་བོད་ཀྱི་འགྲོ་བ་མི་བྱུང་བ་རེད། ད་འགྲོ་བ་མིའི་རྒྱུད་དེ་ཐོག་མར་མིའུ་གདུང་དྲུག་བྱས། དེ་ནས་ང་ཚོ་རིགས་ཀྱི་ཆེན་མོ་12དང་རུས་ཆེན་18ལ་སོགས་པ་དེ་འདྲའི་དབྱེ་བ་རིམ་པ་མང་པོ་ཅིག་མར་བྱས་སྤངས་བྱས་དར་རེད། ད་དེ་འདྲའི་གི་གདུང་རུས་ཀྱི་དབྱེ་བ་མི་འདྲ་བ་ཧ་ཅང་གི་མང་པོ་ཅིག་བྱུང་བའི་ནང་ལོགས་ནས་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོའི་རིགས་རུས་འདི་ང་ཚོ་འབའ་ཟེར་གི་ད་རིགས་གཙང་མ་རིགས་མཐོན་པོ་དེ་འདྲའི་གི་སྙན་གྲགས་ཅན་གི་ད་རིགས་རུས་ཕུན་སུམ་ཚོགས་པ་དེ་འདྲ་ཅིག་ལ་ཡང་སྐུ་འཁྲུངས་པ་ཅིག་དེ་འདྲ་ཆགས་ཀྱི་འདུག་དེ་ནང་བཞིན་གི་ད་རྒྱལ་མཆོག་སྐུ་ཕྲེང་12པ་སྐུ་འཁྲུངས་པའི་རྗེས་ལ་ཡང་ཡང་སྲིད་རྩད་གཅོད་གནང་པའི་སྐབས་ལ་ལྷ་རྗེ་ཚངས་པ་ཆེན་པོ་རེད། དེ་ནང་བཞིན་ལྷ་རྗེ་ཚངས་པ་ཆེན་པོའི་དམིགས་བསལ་གྱི་ལུང་བསྟན་གནང་བ་ཅིག་ནང་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཡབ་ཡུམ་སྐྲ་དང་གཡུ་ཡི་མིང་ཅན་ལ། ཇི་ལྟར་སྐལ་བ་ལྡན་པའི་ལུས་འབྲས་འབྱུང་ཞེས་རྐང་པ་གཉིས་ཤིག་ལུང་བསྟན་གནང་ཡོད་རེད། སྐྲ་དང་ཟེར་མཁན་དེ་ལ་ཡང་ཨ་ནི་ཡབ་ཀྱི་མིང་གི་ཟུར་ལ་ང་ཚོ་ཕུན་ཚོགས་ཟེར་ཡོད་པ་ཡིན་ཙང་དེའི་དོན་དག་རེད། དེ་ནས་གཡུ་ཡི་མིང་ཅན་ཟེར་དེ་ལ་ཡང་ཡུམ་ཚེ་རིང་གཡུ་སྒྲོན་གཡུ་ཡི་མིང་ཅན་དང་ཡབ་དང་ཡུམ་གྱི་མཚན་དེ་ཚོ་གསལ་པོ་བྱས་ལུང་བསྟན་པ་རེད། ལྷག་པར་དུ་ལྷ་རྗེ་ཚངས་པ་ཆེན་པོས་ལུང་བསྟན་པ་ཙམ་མ་ཟད་སྐབས་དེ་དུས་ས་སྐྱའི་བདག་ཆེན་ཟུར་པ་རིན་མཆོག་ལ་ཡང་ཐུགས་ཐག་ཞུས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ལྷོ་ཁ་རྫིང་ཕྱི་དང་ཡུམ་ཚེ་རིང་གཡུ་སྒྲོན་གྱི་བུ་དེ་ཨ་ནི་རྒྱལ་མཆོག་སྐུ་གོང་མའི་སྐུ་གསུང་ཐུགས་ཀྱི་སྤྲུལ་པ་འཁྲུལ་མེད་ཡིན་ཞེས་དེ་འདྲས་ཀྱི་ཡང་ཐུགས་དམ་ཕེབས་པ་དེ་འདྲས་བྱུང་ཤག་ལགས། ཨོ། ད་དེ་ནས་ཡང་ས་སྐྱའི་བདག་ཆེན་ཟུར་པ་རྡོ་རྗེ་རིན་ཆེན་མཆོག་ལ་ཐུགས་ཐག་ཞུས་པའི་ཐོག་ནས་འདུག་སེ་བྱུང་བ་ཅིག་ཆགས་གནང་གི་ཡོད་རེད། ཡང་དེ་བཞིན་ང་ཚོས་མུ་མཐུད་བྱས་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ཨ་ནི་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་མཆོག་གི་ད་ཡང་སྲིད་ཕེབས་ཕྱོགས་དང་དེ་གས་ཀྱི་སྐོར་ལས་ངོ་སྤྲོད་གནང་པའི་དུམ་བུ་གཅིག་ཡོད་ལ། སྐབས་དེ་དུས་ཡང་འོས་སྤྲུལ་ཁག་ཅིག་བྱུང་གནང་འདུག་དེ་གས་ཀྱི་ཐོག་ལ་ཨ་ནི་བརྟག་དཔྱད་གནང་སྐོར་དང་དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་གཅིག་ཡོད། ད་རྒྱལ་ཚབ་རྭ་སྒྲེང་ཧུ་ཐོག་ཐུ་ནས་སྔར་སྲོལ་ལྟར་རྒྱལ་དབང་ཡང་སྲིད་རྩད་གཅོད་གནང་བར་རྟགས་མཚན་བཟང་བའི་བྱིས་པ་མང་པོ་ཞིག་ཁོངས་ནས་འོལ་ཁ་དང་ཟངས་རི། ལྷ་གསོལ་ཁག་གསུམ་ལ་ཡོད་པའི་ཆུང་སྲིད་རྣམས་ཐུགས་དམ་བཟང་ཕེབས་བྱུང་བ་ལྟར། སྒོ་མང་མཚན་ཞབས་དགེ་བཤེས་ངག་དབང་ནོར་བུ་དང་སེར་སྨད་དགེ་བཤེས་ངག་དབང་ཚུལ་ཁྲིམས་གཉིས་འོས་སྤྲུལ་གསུམ་ཀའི་འཁྲུངས་སྐར་དུ་ངོ་བསྐྱོད་ཀྱིས་བརྟག་དཔྱད་ཉམས་ཞིབ་ནན་ཏན་བྱས་པར་འོལ་ཁ་རྫིང་ཕྱིའི་བང་གྲོག་ཉང་ཚང་པར་མི་འབྲུག་1856། ཟླ་བ་12པའི་ཚེས་1ཉིན་འཁྲུངས་པའི་བྱིས་པ་འདི་ངོས་འཛིན་གསལ་ཤོས་བྱུང་བ་དང་། མེ་སྦྲུལ་ལོ་ས་སྐྱ་བདག་ཆེན་ཟུར་པ་རྡོ་རྗེ་རིན་ཆེན་དྭགས་ཀོང་གནས་གཟིགས་སུ་ཕེབས་སྐབས། རྒྱལ་བླ་སྤྱིས་ཐུགས་དམ་ཕུལ་བའི་འོལ་ཁའི་དེ་ཡང་སྲིད་འཁྲུལ་མེད་ཡིན་ཚུལ་ཕེབས་པ་མ་ཟད། ཁྲོན་ཕྲུག་ཚངས་པས་གཙོས་ལྷ་བླ་མང་པོས་ཀྱང་རྩོད་དོན་གསུངས་ཀྱང་། གལ་པོ་ཆེ་ལ་ནན་ཏན་བྱེད་དགོས་པའི་བོད་ལྗོངས་སྤྱི་ཚོགས་ལ་ཚིག་ཐོ་དང་སྟག་ལུང་ཁག་ཅིག་གོ་བསྡུར་གནང་བའི་ཚིག་ཐོའི་དོན་བཞིན་འོས་སྤྲུལ་གསུམ་ཀ་གདན་ཞུས་ན་བཟའ་སྒྲོན་འབུལ་དང་འབྲེལ་རྒྱལ་ཁབ་ཏུ་གདན་ཞུས་ཀྱིས་ནོར་གླིང་སྐལ་བཟང་ཕོ་བྲང་གི་འདབས་འབྲེལ་གཞིས་བཀྲ་ཤིས་ཆོས་སྡིངས་དུ་བཞུགས། མེ་སྦྲུལ་1857 ཟླ་བ་10པའི་ཚེས་7ཉིན་ནོར་གླིང་སྐལ་བཟང་ཕོ་བྲང་དུ་རྒྱལ་བློན་གཞུང་སའི་གྲང་འབྲིང་དཀྱུས་གསུམ་སེར་འབྲས་ཀྱི་བླ་སྤྲུལ་ལས་སྣེ་ཚང་མ་གདན་འཛོམས་པའི་དབུས་སུ་འོས་སྤྲུལ་གསུམ་གདན་ཞུས་ཀྱིས་སྐུ་གོང་མའི་ཐུགས་དམ་རྟེན་དང་ཕྱག་ཕྲེང་རྡོར་དྲིལ་སོགས་སྐུའི་ཉེར་སྤྱད་འོས་འདྲ་རེ་རེ་བཞིན་གཟིགས་འབུལ་ཞུས་པར་འོལ་ཁའི་ཆུང་སྲིད་རིན་པོ་ཆེ་ཟླ་བ་10ཙམ་ལས་མ་འགོར་བའི་སྐུ་སྐྱེས་ཆུང་ངུ་དེས་ཚང་མ་ངོ་མ་རང་བཞེས་ཏེ་ངོས་འཛིན་ཤིན་ཏུ་གསལ་པོ་བྱུང་ཡང་ས། ད་དུང་ཚང་མ་ ཡིད་ཆེས་ངེས་རྙེད་སླད་གསེར་བུམ་དཀྲུག་འདོན་གནང་རྒྱུར་ཉེ་བའི་གཞུང་ཞབས་སེར་སྐྱ་མང་པོ་དང་མི་མང་བཅས་ནང་ཚོགས་ཀྱིས་ཁ་ཉིན་གནང་བའི་བརྟག་དཔྱད་དེ་ལྷག་གནང་ཐབས་མེད་པར་འོལ་ཁའི་ཆུང་སྲིད་དེ་རང་ལ་ཐུགས་གཏན་མ་འཁེལ་ཚེ་བོད་མི་མང་བསམ་པ་མ་རྫོགས་པའི་ཐལ་ཟིང་འདྲ་བྱུང་ན་ཉེན་ཁ་ཚང་མ་སྲིད་སྐྱོང་རང་ལ་ཡོད་ཚུལ་འགན་དཔུང་ཀྱང་བྱས་ཡོད་ཚུལ། ས་རྟ་1858ཟླ་བ་དང་པོའི་ནང་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་འཁེལ་བའི་རྒྱལ་ཚབ་རིན་པོ་ཆེ་ནས་དགེ་འདུན་འདུས་པ་རྒྱ་མཚོར་འོལ་ཁའི་ཆུང་སྲིད་རིན་པོ་ཆེ་གསེར་སྦུག་ནས་ཐོན་པའི་ཐུགས་དམ་གདིང་སྐུལ་དང་ལྷ་མོའི་འཕྲིན་བསྐུལ་འུར་འདོན་གནང་དགོས་བཅད་ཁྲ་གནང་བ་དང་། ཕྱོགས་མཚུངས་ཆུང་སྲིད་སོ་སོའི་བཞུགས་ཡུལ་དུ་འགན་སྲུང་དམག་མི་ཡང་འཛུགས་གནང་མཛད། ལྷ་སའི་མི་མང་ནས་འོལ་ཁའི་འོས་སྤྲུལ་རིན་པོ་ཆེ་རང་ལ་ཐུགས་གཏན་འཁེལ་བའི་སྨོན་ལམ་ཚོགས་སུ་འདོན་སྐུལ་ཡང་གྲངས་ལས་འདས་པ་འབུལ་མཁན་བྱུང་བ་རེད། ཟླ་བ་དང་པོའི་ཚེས་13ཉིན་རྩེ་ཕོ་བྲང་དུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་དགའ་ལྡན་ཁྲི་རིན་པོ་ཆེ་བཀའ་བློན་རྣམས་སྐུ་བཅར་སྤྱི་ཁྱབ་མཁན་པོ་མན་ཇུའི་ཨམ་བན་བཅས་ཚང་མ་འཛོམས་པའི་དབུས་སུ་འོས་སྤྲུལ་གསུམ་གྱི་མཚན་བྱང་དཀྲུག་འདོན་བྱས་པར་འོལ་ཁའི་མཆོག་སྤྲུལ་རིན་པོ་ཆེ་ཐོན་པའི་བོད་ལྗོངས་སེར་སྐྱ་ཚང་མ་བསམ་པ་རྫོགས་པའི་བདེ་འཇགས་ཆེན་པོ་བྱུང་ཟེར། ལགས་འོང་། ད་ལྟ་ང་ཚོ་ཡང་མུ་མཐུད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་དངོས་གཞིའི་ད་ཡང་སྲིད་ནི་འཚོལ་ཞིབ་གནང་བ་དང་འདི་གས་ཀྱི་སྐོར་ལ་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་སོ། འདི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་ཡང་སྲིད་རྩད་གཅོད་བྱེད་ཡ་དང་འོས་སྤྲུལ་གདན་ཞུ་གནང་ཡ་ལ་སོགས་པ་དེའི་སྐོར་དེ་ཐོག་མ་1856ལོའི་བོད་ཟླ་9པའི་ནང་ལོགས་ལ་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ཀྱི་ཆབ་སྲིད་ཀྱི་བྱེད་པོ་དེ་རྭ་སྒྲེང་ཧོ་ཐོག་ཐུ་ཆེན་པོ་མཆོག་ཅིག་གནང་གི་ཡོད་རེད། ཁོ་རང་གིས་ཨ་ནི་ང་ཚོ་བོད་ནང་ལོགས་ནས་ད་དབུས་གཙང་དང་དྭགས་ཀོང་དེ་ནང་བཞིན་སྟོད་མངའ་རིས་སྐོར་གསུམ། བྱང་རིགས་སྡེ་བཞི། ཁམས་ཕྱོགས་ལ་ཆ་བཞག་པ་ཡིན་ན་ཁམས་ཕྱོགས་ཀྱི་རྫོང་གཞིས་ཁག་རེད། གཞན་ཡང་ང་ཚོ་བ་ལི་རྒྱལ་གསུམ་ཟེར་ལབ་ནང་བཞིན་འབའ་ཐང་ལི་ཐང་རྒྱལ་ཐང་གསུམ་པོ་དེ་རེད། དེ་ནང་བཞིན་གྱི་སྡེ་དགེ་དང་ཧོར་སེར་ཁ་རེད། ཁྱུང་པོ་དཀར་ནག་སེར་གསུམ་དང་ལྕགས་ར་ལ་སོགས་པ་གང་ལྟར་ཡུལ་ཚན་ཁག་ཚང་མ་ལོགས་ལ་ཡང་བྱིས་པ་ངོ་མཚར་ཆེ་བ་རྟགས་དང་མཚན་མ་བཟང་བ་ག་འདྲའི་ཅིག་འཁྲུངས་ཡོད་པ་ཡིན་ན་ཅིག་མར་གབ་ཡས་ལ་སོགས་པ་མར་སྦས་ཡས་ལ་སོགས་པ་ཡང་དངོས་ཡོད་གནས་ཚུལ་དང་མ་མཐུན་པའི་ཅིག་སྙན་ཞུ་ཕུལ་ཡས་ལ་སོགས་པ་དེ་འདྲ་མིན་པ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཡང་བོད་གཞུང་ལ་ཡང་སྙན་ཞུ་ཕུལ་དགོས་ཡ་གི་བཀའ་རྒྱ་ཐེངས་མ་གཉིས་གནང་བ་རེད། དེ་ནང་བཞིན་གྱི་ད་དེ་འདྲས་མར་བཀའ་རྒྱ་གནང་བ་ཡིན་ཙང་ལྷོ་ཁའི་ཕྱོགས་ནས་ལྷོ་ཁ་ཟངས་རི་དང་ལྷོ་ཁ་འོལ་ཁ་དང་ལྷོ་ཁ་ཆོས་འཁོར་རྒྱལ་ནི་དྭགས་པོ་ལྷ་གསོལ། དེ་ནང་བཞིན་ཁམས་ཕྱོགས་ལ་མར་ཆ་བཞག་པ་ཡིན་ན་ཡུན་ནན་ཁོངས་ནས་རྒྱལ་ཐང་སྟོང་ར་སོགས་པ་དེ་ཚོ་ནས་བྱིས་པ་ངོ་མཚར་ཅན་ག་རེ་ག་རེ་བྱུང་བ་དེ་ཚོའི་སྙན་ཞུ་རིམ་པ་བྱས་ནས་འབྱོར་བ་རེད། ད་འབྱོར་བ་དེ་ཚོའི་ནང་ལོགས་ནས་བལྟས་ཚེ་དོགས་གནད་ཆེ་བ་ཅིག་ལྷག་པར་དུ་ཡོངས་གྲགས་ཀྱི་ཅིག་ངོ་མཚར་ཆེ་བ་དེ་འདྲས་ཁག་དེ་ཚོ་ལྷ་དང་བླ་མ་དེ་ཚོ་ལ་ཡང་ལུང་བསྟན་དང་ད་ཐུགས་དམ་གནང་ཡ་ལ་སོགས་པ་དེ་འདྲས་ལ་ཕུལ་བ་རེད། དེ་འདྲས་ཕུལ་བའི་ད་མཐའ་མའི་གྲུབ་དོན་འདྲ་པོ་དེ་ལ་ཡང་ལྷོ་ཁ་ཟངས་རི་དང་ལྷོ་ཁ་འོལ་ཁ་དང་དྭགས་པོ་ལྷ་གསོལ། འོ་དེ་གསུམ་ལ་འཁྲུངས་པའི་ད་ང་ཚོ་བྱིས་པ་དེ་ཚོ་རྟགས་དང་མཚན་མ་བཟང་བ་དང་ལྷག་པར་དུ་དེ་འདྲའི་ད་ཐུགས་དམ་དང་དེ་ཚོའི་དགོངས་དོན་ལ་ཡང་བཟང་བར་ཕེབས་པ་རེད། འོ་དེ་འདྲའི་ཐོག་ལ་ཡང་ཐོག་མའི་བཟང་བར་ཕེབས་པ་ཡོད་ཡིན་ཙང་བོད་གཞུང་ནས་ད་ཡང་སྲིད་རྩད་གཅོད་དང་བརྟག་དཔྱད་ཞུ་མཁན་ལ་ཡང་མི་སྣ་གདམ་སྒྲུག་གནང་བྱས་སྐབས་དེ་དུས་རྒྱལ་མཆོག་སྐུ་གོང་མའི་མཚན་ཞབས་སྒོ་མང་དགེ་བཤེས་ངག་དབང་ནོར་བུ་མཆོག་དང་སེར་སྨད་ཀོང་པོ་དགེ་བཤེས་ངག་དབང་ཚུལ་ཁྲིམས་རྣམ་པ་གཉིས་པོ་འདི་ད་ལྟ་གོང་ལ་ལྷོ་ཁ་ལ་འཁྲུངས་པའི་ཁྱེའུ་རྟགས་མཚན་བཟང་བ་གསུམ་པོ་དེ་ལ་ཡང་འཁྲུངས་གནས་ཀྱི་ད་ཡུལ་སོ་སོ་ལ་ཡང་དམིགས་བསལ་མར་སྐོར་ཚོང་གནང་བྱས་བྱིས་པ་སོ་གསུམ་པོ་འདི་སོ་སོ་དངོས་སུ་མཇལ་སྐུའི་དབྱིབས་ག་འདྲ་ཅིག་ཡོད་མེད་མཛད་པ་དང་སྤྱོད་པ་ལ་སོགས་པ་ག་འདྲ་ཅིག་ཡོད་མེད་ད་དེ་ཚོ་ལ་ཡང་བརྟག་དཔྱད་ཞིབ་འཇུག་གནང་ཡ་རེད། དེ་མ་ཡིན་པའི་ད་འཁྲུངས་པའི་སྐབས་ལ་ཡང་ངོ་མཚར་ཆེ་བའི་རྟགས་དང་མཚན་མ་བཟང་པོ་དེ་འདྲ་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་ད་དངོས་ཤུགས་བརྒྱུད་གསུམ་ནས་བརྟག་དཔྱད་ཞིབ་འཇུག་ནན་ཏན་གནང་དགོས་ཡ་གི་སྤྱིར་བཏང་བོད་གཞུང་རང་ནས་མར་བཀའ་རྒྱ་དང་བཀའ་མངགས་གནང་ཡོད་རེད། དེ་ནང་བཞིན་གྱི་བརྟག་དཔྱད་ཞིབ་འཇུག་གནང་སྐབས་དེ་དུས་ད་ལྷོ་ཁ་ལ་ཡོད་པའི་བྱིས་པ་གསུམ་པོའི་ནང་ལོགས་ནས་ད་ལྷོ་ཁའི་ད་འོལ་ཁའི་ཆུང་སྲིད་འདི་བྱིས་པ་གསུམ་གྱི་ནང་ལོགས་ནས་ཀྱི་ཁྱད་དུ་འཕགས་པ་དེ་འདྲས་བྱུང་བའི་མཛད་པ་རྣམ་ཐར་དེ་འདྲས་རྣམ་ཐར་ཁག་ལ་ཡང་གསལ་བསྡད་ཡོད་རེད། དེ་ཡིན་དུས་ད་བྱིས་པ་གསུམ་གྱི་གནས་ཚུལ་དེ་ཚོ་ཡབ་ཡུམ་རེད། ལྷག་པར་དུ་འཁྲུངས་སའི་ཉེ་འཁོར་གྱི་ད་གྲོང་མི་སོ་སོས་ཡང་སྐབས་དེ་དུས་ཀྱི་རྟགས་མཚན་མ་ག་རེ་བྱུང་ཡོད་མེད་དཔང་རྟགས་བྱས་པ་ལ་སོགས་པ་དེ་ཚོའི་སྙན་ཞུ་དེ་ཚོ་བོད་གཞུང་ལ་ཡང་སྙན་སེང་ཞུས། སྐབས་དེ་དུས་བོད་གཞུང་གི་ད་སྲིད་སྐྱོང་དེ་རྭ་སྒྲེང་རིན་པོ་ཆེ་དང་རྭ་སྒྲེང་རིན་པོ་ཆེ་མཆོག་དང་བོད་གཞུང་གི་བཀའ་བློན་རྣམ་པ་རེད། སྤྱི་ཁྱབ་མཁན་པོ་ལ་སོགས་པ་ཁོ་རང་ཚོས་བཀའ་བསྡུར་གནང་། སླར་ཡང་ཡོངས་འཛིན་བློ་བཟང་མཁྱེན་རབ་དབང་ཕྱུག་དང་ཆུ་བཟང་ཡེ་ཤེས་རྒྱ་མཚོ་དཔལ་འབར་སྤྲུལ་སྐུ་ཁོ་རང་ཚོ་གསུམ་ལ་ཡང་དམིགས་བསལ་གྱི་ཡང་ཐུགས་ཐག་གནང་ལ་ཡང་ཕུལ་བ་རེད། དེ་ནང་བཞིན་ང་ཚོ་ད་ལ་མོ་ཚངས་པ་དང་བསམ་ཡས་ཆོས་འབྱོར་དང་ད་ལྟ་ཁྲ་འབྲུག་གི་ཚངས་པ་འདི་གསུམ་ལ་ཡང་ཆོས་སྐྱོང་རྣམ་པ་གསུམ་ལ་ལུང་ཞུ་ཕུལ་བའི་ད་དེ་ཚོའི་གྲུབ་དོན་ཁག་ཆ་ཚང་དེ་གས་གདན་ས་སེ་འབྲས་དགེ་གསུམ་གྱིས་མཚོན་པའི་དགོན་སྡེ་ཁག་གི་བླ་མ་ལས་སྣེ་རེད། གཞུང་ཞབས་སེར་སྐྱ་ཅིག་ཆེ་འབྲིང་ཆུང་གསུམ་ལ་ཚང་མ་ལ་ད་སྐོང་ཚོགས་གནང་བའི་ང་ཚོ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཟེར་དེའི་ཐོག་ལ་ཡང་སྙན་སེང་ཞུས། འདི་འདྲ་དེ་ཐུགས་གཏན་འཁེལ་བ་ལ་སོགས་པ་འདི་འདྲ་གནང་ཤག་ལགས། ལགས་འོང་། འདིའི་རྗེས་ལ་ནི་འོས་སྤྲུལ་ལྷ་སར་གདན་འདྲེན་ཞུས་གནང་ཡ་ད་འདི་གས་ཅིག་གནང་ཡོད་རེད་པ། འོ་ད་ག་རེད། ད་ཅི་གོང་ལ་སྐུ་ངོ་ཤར་ཁ་པ་དབང་ཕྱུག་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ད་དེ་འདྲས་ཀྱི་གོང་ལ་སྙན་སེང་ཞུས་ད་དེ་གི་ཚང་མ་གྲུབ་པའི་རྗེས་ལ་ཡང་ཡང་སྲིད་གསུམ་པོ་འདི་ལྷ་ས་ལ་ཡང་གདན་ཞུ་བྱེད་མཁན་ཡང་སྲིད་གསུམ་པོ་འདི་སོ་སོ་ལ་ཡང་ཆེད་མངགས་ཀྱི་མི་སྣ་ཁག་གསུམ་བཏང་ནས་ཚུར་ལྷ་སར་གདན་འདྲེན་ཞུས་པ་རེད། དེ་ང་ཚོ་ད་སྤྱི་ལོ་1857ལོའི་བོད་ཟླ་10པའི་ནང་ལོགས་ལ་ཆུང་སྲིད་གསུམ་པོ་ལ་ལྷ་ས་ལ་ཡང་ཕེབས། ཟླ་བ་10པའི་ཚེས་པ་7ཉིན་མོ་འདི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་བཞུགས་སའི་ད་ལྟ་ནོར་གླིང་ཕོ་བྲང་ལ་ཡང་ཡང་སྲིད་གསུམ་པོ་འདི་ གདན་ཞུ་གནང་། སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོ་ཚང་མ་ལོ་ལྷན་འཛོམས་ས་ལ་ཡང་རྒྱལ་མཆོག་སྐུ་གོང་མ་ཚོའི་ད་ཐུགས་དམ་གྱི་རྟེན་ཆ་བཞག་པ་ཡིན་ན་རྗེ་ཙོང་ཁ་པའི་སྣང་བརྙན་ད་ལྟ་བཀྲ་ཤིས་ཐོག་ཁ་མ་ཟེར་ཡག་གི་སྙན་གྲགས་ཅན་བྱིན་རླབས་ཅན་དེ་རེད། དེ་ནང་བཞིན་གྱི་སྐུ་གོང་མའི་ཕྱག་འབྲེལ་དང་སྐུ་གོང་མའི་ད་ཕྱག་བཞེས་གནང་ཡག་གི་རྡོ་རྗེ་དྲིལ་བུ་ལ་སོགས་པ་དེ་འདྲའི་ངོ་མ་རེ་རེ་དང་དེ་དང་འདྲ་བ་རྫུན་མ་རེ་མཉམ་དུ་སྒྲིག་གཤོམ་གནང་བྱས་ངོ་མ་གང་ཡིན་པ་དེ་གྱད་ད་ཡང་སྲིད་ངོས་འཛིན་མི་བརྟག་དཔྱད་གནང་སྲོལ་དེ་ཡིན་པ་ཡིན་ཙང་དེ་འདྲའི་གི་ངོས་འཛིན་གནང་བཅུག་པ་རེད། དེ་འདྲའི་གནང་བཅུག་པ་ཡིན་ཙང་ལྷོ་ཁ་འོལ་ཁ་ལ་འཁྲུངས་པའི་ཆུང་སྲིད་དེ་ཡང་བག་ཚ་དང་འཁུམས་པའི་རྣམ་པ་ལ་སོགས་པ་དེ་འདྲའི་ཁ་ཁ་མེད་པ་ཐུགས་དགྱེས་ཉམས་ཆེན་པོའི་ཐོག་ནས་ཕྱག་གཡས་པ་དེ་བརྐྱངས་བྱས་ད་ལྟ་རྗེ་རིན་པོ་ཆེའི་བཀྲ་ཤིས་ཐོག་ཁ་མ་ཟེར་གྱི་སྐུ་དེ་ཚུར་སྐུ་པང་ལ་ཡར་བཞག་དེ་ལ་ཡར་སྐུ་བྱས་རྣམ་པ་དེ་འདྲའི་གནང་ཡ་རེད། དེ་ནས་ད་ལྟ་བྱུ་རུའི་ཕྲེང་བ་ངོ་མ་གཅིག་དང་རྫུན་མ་གཅིག་ད་འདྲ་གཟུགས་གཉིས་ཡོད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ངོ་མ་གཅིག་ངོས་འཛིན་གནང་། དེ་ནས་གོང་མའི་ཕྱག་ཕྲེང་ཆ་བཞག་པ་ཡིན་ན་ཕྱག་ཕྲེང་ངོ་མ་གཅིག་དང་རྫུན་མ་གཅིག་གཉིས་ཡོད་པའི་ནང་ནས་སྐུ་གོང་མའི་ཕྱག་ཕྲེང་ངོ་མ་དེ་ལ་ཡར་ཕྱག་ཨང་ཙམ་གནང་ཡ་ལ་སོགས་པ་དེ་འདྲས་བྱུང་ཤག་དེ་ནང་བཞིན་གྱི་ད་མི་རྒྱལ་མཆོག་སྐུ་གོང་མའི་ཕྱག་བཞེས་རྡོ་རྗེ་དྲིལ་བུ་ལ་སོགས་པ་དེ་འདྲས་ངོས་འཛིན་གནང་རུ་བཅུག་པའི་སྐབས་ལ་ཡང་ཕྱག་བཞེས་ཀྱི་རྡོར་དྲིལ་ངོ་མ་དེ་ཚོ་ཚུར་ཕྱག་ལ་བཞེས་སྐུ་པང་ལ་བླངས་ཡ་ལ་སོགས་པ་དེ་འདྲས་གང་ལྟར་ཆ་ཚང་མ་ནོར་བྱས་བྱས་ངོ་མ་ཤ་སྟག་ཅིག་ངོས་བཞེས་གནང་བ་དེ་འདྲས་བྱུང་ཤག་ཡིན་ནའི་ཆུང་སྲིད་གཞན་དག་གཉིས་པོ་དེ་ད་འགའ་ཤས་འགྲིག་པ་རེད་དེ་ཡང་འགའ་ཤས་ངོས་འཛིན་གནང་སྟངས་འཁྲུག་པ་ལ་སོགས་པ་དེ་འདྲས་ཀྱི་ངོ་མ་དེ་ཚོ་ཅིག་ཕྱག་ལ་ཚུར་བླངས་ཏེ་བྱས་ཕར་བཞག་ནས་རྫུན་མ་དེ་ཚོ་ཕྱག་ལ་བཞེས་ཡ་ཅིག་སོགས་པ་དེ་འདྲས་བྱུང་ནོ། དེ་འདྲས་ཐོག་ནས་ད་མི་རྒྱལ་མཆོག་སྐུ་གོང་ཚོས་ཡིན་ནའི་ང་ཚོ་བོད་གངས་ཅན་གྱི་ལྗོངས་བླ་མ་སྐྱེས་ཆེན་དམ་པ་ཚོའི་ཡང་སྲིད་ངོས་འཛིན་གནང་སྟངས་ཀྱི་བརྟག་དཔྱད་ཞིབ་འཇུག་གནང་སྟངས་འོ་དེ་འདྲའི་ཐོག་ནས་ལྷོ་འོལ་ཁ་ལ་འཁྲུངས་པ་འདི་ངོས་འཛིན་གནང་སྟངས་དེ་འདྲ་སེ་གནང་ཤག་ལགས། ལགས་སོ། བྱས་ཙང་ད་འདི་ཡིན་ནའི་ང་རང་ཚོ་ཡང་སྲོལ་རྒྱུན་གྱི་ཡང་སྲིད་ད་ངོས་འཛིན་གནང་ཕྱོགས་ཆོས་ཕྱོགས་རང་གི་ད་རྣམ་པ་འདུག་སེ་ཅིག་ངོ་མ་ཅིག་ཆགས་ཀྱི་ཡོད་རེད་ལ། ད་ལྷ་སར་གདན་ཞུ་གནང་བ་དང་ཡང་སྐབས་དེ་དུས་ཆ་བཞག་པ་ཡིན་ན་ཡང་བོད་ཀྱི་ས་མཚམས་ཁུལ་ལ་དཀའ་ངལ་བྱུང་ཡ་རྙོག་གླེང་འདི་བྱུང་ཡ་ད་འདི་འདྲས་ཅིག་བྱུང་ཡོད་དུས་སྐབས་དེ་དུས་ཀྱི་ཡང་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ཟླ་བ་དང་པོའི་ཚེས་25ཉིན་འོད་གསལ་རི་ཁྲོད་ནས་ནོར་གླིང་ཕོ་བྲང་དུ་གདན་ཞུས་གཟིམ་ཆུང་གནས་ཆུང་ལྷ་ཁང་དུ་ཞབས་སོར་འཁོད། རྭ་སྒྲེང་སྲིད་སྐྱོང་ཧུ་ཐོག་ཐུ་རིན་པོ་ཆེ་ནས་དབུ་སྐྲ་གཙུག་ཕུད་བཞེས་ཏེ་མཚན་བློ་བཟང་བསྟན་པའི་རྒྱལ་མཚན་འཕྲིན་ལས་རྒྱ་མཚོ་ཞེས་མཚན་གསོལ་མཛད། དེ་ནས་གཟིམ་ཆུང་ཉི་འོད་དུ་གདན་ཞུས་ཀྱིས་འཇིགས་བྲལ་སེང་གེའི་ཁྲིར་ཁྲི་འཕང་མཐོན་པོར་ཞབས་སོར་འཁོད་པ་དང་ལྷན་ཅིག་རྒྱལ་ཚབ་རིན་པོ་ཆེས་དབུས་གཞུང་ཞབས་སེར་སྐྱ་རྣམས་དང་གདན་སའི་མཁན་འདུས་ལས་སྣེ་བཅས་ནས་མཇལ་དར་དཀར་སྤྲོ་བཏེགས་འབུལ་ཞུས། ད་ཁྱུང་པོ་དཀར་ནག་གི་ས་མི་ཞིབ་དཔྱོད་དུ་ཞལ་པད་སྐྱིད་སྟོད་པ་ངོ་ལས་གཏོང་གནང་མཛད། ལོ་འདིའི་ཡས་མས་སུ་དབྱིན་ཇིས་ད་གཞི་ནས་འབྲས་ལྗོངས་དང་རྡོ་རྗེ་གླིང་དང་འདི་རྒྱ་སྒྱུར་ལ་དཔེ་འདི་ཞེ་དྲག་བྱེད་ཀྱི་ཡོད་འདྲ། བོད་ལ་ཡ་འདི་བྱེད་ཡག་གི་བསམ་བློ་ཡིན་པ་འདྲ། འདི་བྱེད་པའི་སྐབས་ལ་ཨ་ནི་འབྲས་ལྗོངས་ངས་དམག་བརྒྱབ་པ་རེད། དབྱིན་ཇིའི་ཁ་གཏད་བཅག་རོང་ཕུག་ཟེར་འདི་དམག་བརྒྱབ། འདི་ཚང་ཨ་ནི་ཕམ་ཉེས་བྱུང་མིན་འདྲ། ཕམ་ཉེས་བྱུང་ནི་མགྲོན་གཉེར་འདི་བོད་ནས་བོད་གཞུང་ལ་མགོ་བཏགས་ཞུས་པ་རེད། རྭ་སྒྲེང་རྒྱལ་པོ་ཡང་འདི་ག་སོག་རེད། དབུ་བརྙེས་ཡོང་ཡག་གི་འགོ་ཚུགས་ཡོང་གི་རེད། ད་རྭ་སྒྲེང་རྒྱལ་པོ་འདི་འདི་ན་བ་ད་བསྟན་འཛིན་ཞུ་མཁན་རེད་འདྲ། ཤེས་ཕམ་ཞུ་མཁན་རེད་འདྲ། སྒོམ་ཆེན་ཞུ་མཁན་རེད་འདྲ། དེ་ཚོ་ཚང་མ་ལོག་ལ་གནང་གི་ཡོད་འདྲ། བྱས་ཙང་ད་འདི་གནང་དྲག་གི་ཟེར་ནས་ད་མི་མང་འདི་དགའ་པོ་བྱེད་ཀྱི་ཡོད་མ་རེད། འདི་གནང་དྲག་གི་ཟེར་གྱི་ཡོད་རེད། རྭ་སྒྲེང་སྲིད་སྐྱོང་ཧུ་ཐོག་ཐུ་ནས་བསྟན་འཛིན་ཤེས་ཕམ་སྒོམ་ཆེན་སོགས་ཞུ་རིགས་ཚང་མར་གསེར་ཐམ་གནང་ཐལ་ཆེ་བས་བློས་མ་བཟོད་པར་ས་ཞབས་པད་བཤད་སྒྲ་དབང་ཕྱུག་རྒྱལ་པོས་སྲིད་སྐྱོང་སྐུ་ཉིད་ཞབས་པད་བཀྲ་ཤིས་ཁང་གསར་ལ་བཟོ་བཅོས་ཆེད་དུ་ཚོད་ལྟའི་ཟུར་ཙམ་བྱུང་། ད་འདི་རབ་ཅིག་ཡོད་རེད། གྲུབ་ནང་བཞིན་ཅིག་ཡོད་རེད། གསེར་ཐམ་ལའང་དེ་ལྟ་བུ་ཐུབ་ན་ཆབ་སྲིད་ལ་ཐད་ལུས་མེད་པར་ཡོང་རྒྱུ། ཕུགས་ཡུལ་བབ་བརླིང་ཆེ་ལ་འཕྲལ་ཁང་སྲིད་སྐྱོང་རིན་པོ་ཆེ་ལ་ཡང་མཚན་ཤས་མཚན་དོན་ཡག་པོ་ཡོང་ཚུལ་ཞུས་པར་སྲིད་སྐྱོང་ནས་དེ་དོན་ཡག་པོ་འདུག་གསུངས་པས་འཐབ་འཛིང་སུ་འོས་བསྐོ་གཞག་བྱེད་དུས་ཤིག་བཀའ་འཁྲོལ་གནང་། དེ་འཕྲལ་བཀའ་ཤག་བཀའ་བསྡུར་གནང་སྐབས་ཞབས་པད་བཤད་སྒྲ་བཀའ་བློན་བགྲེས་པར་བརྟེན་འཐབ་འཛིང་གནང་རྒྱུའི་འཆར་གཞི་ཆོག་མཆན་ཞུ་བར་སྲིད་སྐྱོང་ལ་ཕུལ་ས། ལགས། ད་དེ་ནས་ད་ཅི་གོང་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་གསེར་བུམ་དཀྲུག་འདོན་གྱི་སྐོར་ལ་ངོ་སྤྲོད་ཁྱུག་ཙམ་ཅིག་གནང་སོང་ལ། ཏག་ཏག་ནི་སྐབས་དེ་དུས་ཆ་བཞག་ནས་ལས་སྲིད་སྐྱོང་འདི་སྐབས་དེ་དུས་ད་རྭ་སྒྲེང་རིན་པོ་ཆེ་ཆགས་གནང་གི་ཡོད་ས་རེད་ལ། རྭ་སྒྲེང་རིན་པོ་ཆེ་གིས་ད་ཡང་དབུ་སྐྲའི་གཙུག་ཕུད་བཞེས་གནང་ཡ་དང་ནི་མཚན་གསོལ་གནང་ཡ་ད་དེ་གས་ཅིག་གནང་ཡོད་རེད་པ། འོ་ད་ག་རེད་ལགས། འོ་ད་1858ལོའི་དང་པོའི་ཚེས་པ་2ཉིན་མོ་དེ་སྐབས་དེ་དུས་ད་གསེར་བུམ་དཀྲུག་འདོན་གྱི་ཐོག་མར་གསེར་བུམ་དཀྲུག་ཡ་དེ་གསེར་བུམ་དེ་ག་སོ་རེད། ལྷ་ལྡན་གཙུག་ལག་ཁང་ལ་ཡར་བཞག་གནང་གི་ཡོད་རེད། ལྷ་ལྡན་གཙུག་ལག་ཁང་ནས་ཨ་ནི་ཕོ་བྲང་པོ་ཏ་ལ་ཡར་ད་གཟིམ་ཆུང་ས་སྲུང་རྣམ་རྒྱལ་ལ་ཡར་གསེར་བུམ་དེ་གདན་འདྲེན་ཞུས། ཨ་ནི་སྐབས་དེ་དུས་ཡོངས་འཛིན་ཕུར་ལྕོག་སྤྲུལ་སྐུ་ལ་སོགས་པ་དེ་ནང་བཞིན་གྱི་ད་བླ་མ་སྤྲུལ་སྐུ་གལ་གནད་ཆེ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ད་གསུང་ཞབས་ལ་སོགས་པ་ཁོ་རང་ཚོས་ད་མཆོད་འབུལ་ཞུས་པའི་ཐོག་ལ་ཡང་ཨ་ནི་གསེར་བུམ་དཀྲུག་འདོན་གྱི་བུམ་ཆོག་ད་བུམ་པའི་ཆོ་ག་སྒྲུབ་ཡས་ལ་སོགས་པ་དེ་ཉི་མ་11རིང་བུམ་སྒྲུབ་དེ་གནང་། དེ་ནས་ཟླ་བ་དང་པོའི་ཚེས་པ་13ཉིན་མོ་དེ་རྭ་སྒྲེང་ཧོ་ཐོག་ཐུ་དང་ཨ་ནི་ད་ང་ཚོ་གསེར་བུམ་དཀྲུག་འདོན་ལ་སོགས་པ་དེ་ཚོ་རྒྱ་མིའི་ཨམ་བན་དང་རྒྱ་ནག་གི་ད་ག་རེ་ཟེར་རེད་དེ་ཐེ་ཇུས་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་ད་ཤུགས་རྐྱེན་རབ་བརྗོད་པ་ཡིན་ཙང་ཨ་ནི་རྒྱ་མིའི་ཨམ་བན་རེད། དེ་འདྲས་ཀྱི་ཐོག་ནས་ཚང་མ་མཉམ་འཛོམས་ཀྱི་ཐོག་ལ་ཡང་རྩིས་རྟེན་མཛོད་ད་དེ་ཚོའི་ཐོག་ལ་ཡང་ཐུགས་རྗེ་བསྐུལ་དང་བདེན་ཚིག་སྨོན་ལམ་གསུང་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ ཨ་ནི་གསེར་བུམ་དཀྲུག་འདོན་གནང་བ་རེད། གསེར་བུམ་དཀྲུག་འདོན་གནང་བའི་སྐབས་ལ་ཨ་ནི་སྤྱིར་བཏང་གི་ད་ང་ཚོ་ཡང་སྲིད་ངོས་འཛིན་གནང་ཡ་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྐུ་གོང་མའི་ཕྱག་བཞེས་ལ་སོགས་པ་དེ་ཚོ་ངོས་འཛིན་ཐོག་ནས་ད་ཐུགས་གཏན་འཁེལ་བ་རེད་དེ། ཡིན་པ་ཡིན་ནའི་ད་གསེར་བུམ་དཀྲུག་འདོན་འདི་གར་ཕྱིའི་རྣམ་པ་ཟེར་ནས་མི་འདུག་ཆབ་སྲིད་དགོས་མཁོ་ལ་སོགས་པ་འོ་རྣམ་པ་ཙམ་གྱི་ཐོག་ནས་ད་ཅིག་མ་གསེར་བུམ་དཀྲུག་འདོན་བྱེད་ག་བྱས་ད་མ་གསལ་བསྒྲགས་བྱས་ལ་སོགས་པ་འོ་དེ་འདྲ་ཅིག་གནང་རྒྱུ་འཁེལ་བ་རེད། མདོར་བསྡུས་པ་ཡིན་ན་སྤྱིར་བཏང་ངོས་འཛིན་གནང་ཡ་འདི་ཐོག་མ་ནས་ཐུགས་གཏན་འཁེལ་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་སྐབས་དེ་དུས་ད་འོ་དེ་འདྲའི་ཐོག་ནས་གསེར་བུམ་དཀྲུག་འདོན་གནང་བ་རེད། སྐབས་དེ་དུས་པཎ་ཆེན་སྐུ་ཕྲེང་བརྒྱད་པ་དགུང་ལོ་5་ལ་མ་གཏོགས་ཕེབས་ཀྱི་ཡོད་མ་རེད། དེ་ཡིན་དུས་སྐུ་ན་ཆུང་ཆུང་ཡིན་པ་ཙང་ཨ་ནི་ཟླ་བ་དང་པོའི་ཚེས་པ་15འི་ཉིན་མོ་དེ་སྲིད་སྐྱོང་རྭ་སྒྲེང་རིན་པོ་ཆེ་མཆོག་གིས་ཨ་ནི་རྒྱལ་བའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དབུ་སྐྲ་གཙུག་ཕུད་བཞེས། ཨ་ནི་མཚན་ལ་ཡ་ད་ལྟ་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་མཁྱེན་རབ་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་ཟེར་དེ་མཚན་དེ་ནས་གསོལ་བ་རེད། དེ་ནས་ཟླ་བ་བརྒྱད་པའི་ཚེས་པ་7འི་ཉིན་མོ་དེ་ཨ་ནི་རྒྱལ་བའི་ལ་ཡ་ད་མི་སྐུ་གོང་མ་ཚོའི་རིམ་པ་ནང་བཞིན་ཡབ་ལ་ཡ་ཅིག་ག་རེ་ཟེར་རེད། གུང་ལ་སོགས་པ་དེ་འདྲས་ཀྱི་གོ་གནས་དང་གཟིགས་གསོལ་ལ་སོགས་པ་དེ་འདྲས་གནང་སྲོལ་ཡོད་པ་ནང་བཞིན་གནང་ཡོད་རེད། ལོ་འདི་ལ་ཡ་རྒྱལ་དབང་འཕྲིན་ལས་རྣམ་རྒྱལ་སྤྱི་ཁྱབ་མཁན་པོ་ལ་བསྐོ་བཞག་གནང་ཡ་ལ་སོགས་པ་འོ་དེ་འདྲས་གནང་ཤག་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ཡང་ད་ག་ནང་བཞིན་སྐབས་དེ་དུས་ཀྱི་ད་གནས་སྟངས་ཐོག་ནས་ཞུས་པ་ཡིན་ནའི་ལས་ས་མཚམས་ཀྱི་ད་གནས་ཚུལ་བཅས་ཡོད་རེད་ལ། སྐབས་དེ་དུས་ད་རྒྱལ་ཚབ་འདི་རྭ་སྒྲེང་ཆགས་ཀྱི་ཡོད་དུས་རྒྱལ་ཚབ་རྭ་སྒྲེང་དང་ཡང་བཀའ་བློན་བཤད་སྒྲའི་བར་ལ་འགལ་ཟླ་ཅིག་གི་བྱུང་ཡ་དང་དེ་འདྲས་ཀྱི་ད་དབང་ཆ་འཐབ་རྩོད་ཞུ་ནའི་རེད། དེ་འདྲས་ཀྱི་རྣམ་པ་བཅས་ཡོད་ས་རེད་བ། དེའི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། འཐབ་འཛིང་སྐོར་སྲིད་སྐྱོང་དང་སྐུ་བཅར་སྤྱི་ཁྱབ་མཁན་པོ་དར་ཡང་བློ་བཟང་འཕྲིན་ལས་བཀའ་མོལ་བྱུང་བར་སྤྱི་སྒེར་ནས་འདི་ནི་སྲིད་སྐྱོང་གི་དབང་ཆ་འཕྲོག་འདོད་ཀྱི་སྟ་གོན་ཞིག་ཡིན་པས། དེའི་གྲོས་འགོ་སུས་བཏོན་རྩད་གཅོད་གནང་ལེགས་ཞུ་གནང་ལྟར་ཞབས་པད་བཀྲ་ཤིས་ཁང་གསར་ལ་ནང་དོན་བཀའ་འདྲི་གནང་བར་བཤད་སྒྲའི་བསམ་འཆར་ཡིན་ཚུལ་ཞུས་པས་ས། འཐབ་འཛིང་ཆགས་སྡང་མ་གནང་གོང་ལ་གློ་བུར་དུ་ལས་དོན་ཆུང་ཙག་ཞིག་ལ་བསྙད་བཏགས་ཀྱིས་བཤད་སྒྲ་ཞབས་པད་གོ་གནས་དང་ཞབས་སྡོད་ཆབས་ཅིག་གནས་དབྱུང་གི་སྙེ་མོ་སྨོན་ཁང་གཞིས་ཁོངས་བཤད་སྒྲའི་དགེ་བཤེས་བྱ་སྒོ་ལ་ཚུལ་མཐུན་བྱས་ཏེ་སྡོད་དགོས་བཀའ་བསྒྱུར་བཅས་གནང་སྟེ། འོ་ད་སྐད་ཁ་ཅིག་ད་ཕྱིན་མི་འདུག་དགོངས་པ་བཏང་ཤག་ད་འདི་ནས་བཤད་སྒྲ་སྙེ་མོ་སྡོད་པའི་སྒང་ལ་རེད། གོར་ཁའི་ཇང་གི་བ་དུར་ཟེར་འདི་སྔོན་མ་ད་ཁོང་ཚོ་གཉའ་ལམ་ལ་ཆིངས་ཡིག་རྒྱག་དུས་རྒྱུས་ཡོད་རེད་བ། བྱས་ཙང་ཇང་གི་བ་དུར་གྱི་ཡི་གེ་ཅིག་འབྱོར་འདྲ། བར་ལམ་ཁྱེད་རང་གི་གནས་ཚུལ་གཙང་ནས་གོ་རྒྱུ་མི་འདུག་ཨ་ནི་ཁྱེད་རང་ག་རེ་གནང་གི་ཡོད་ཟེར་གྱི་ཡི་གེ་ཅིག་འབྱོར་འདྲ། འབྱོར་ཙང་ང་ཨ་ནི་གནས་དབྱུང་བཏང་ནས་ད་ད་ལྟ་སོ་སོའི་གཞིས་ཀར་བསྡད་ཡོད་ཟེར་ཡི་གེ་འདི་འདྲ་ཞིག་བཟོས་མེད་འགྲོ། ཡི་གེ་འདི་འདྲ་ཞིག་བཟོས། བྱས་ཙང་འདིའི་ཡི་གེ་འདི་ལག་བསྟར་མའི་ཡི་གེ་འདི་ཨ་ནི་ལྷ་ལྕམ་དེ་བརྐུས་ནས་རྒྱལ་པོའི་ལག་པར་ཐེབས་པ་རེད། རྐྱེན་འདི་འདྲ་ཅིག་བྱུང་བ་རེད། ནམ་རྒྱང་མི་ནག་དམག་མི་བཏང་བྱས་ཨ་ནི་སྤོ་གཏོར་ག་ཡར་འབྱོར་ཡོང་བ་རེད། ད་བཤད་སྒྲ་ཞབས་པད་མེད་པ་བཟོས། གནས་ཚུལ་འདི་འབྱོར་མ་ཐག་ས་སྲིད་སྐྱོང་གི་བཀའ་ཤག་དང་གྲོས་བསྡུར་གྱིས་མདའ་དཔོན་ཐོན་པ་དམག་མི་དང་བཅས་བཤད་སྒྲ་གསོད་ཅེས་ཁ་གསལ་གསུངས་མེད་ཀྱང་ས། བཤད་སྒྲ་ཕྱིར་མི་ལྡོག་པ་བཟོས་ཟེར་གྱི་ཡོད་རེད། ལོག་རྒྱུ་མེད་པ་བཟོས་ཟེར་གྱི་ཡོད་རེད། ད་ལོག་རྒྱུ་མེད་པ་དེ་གོ་རྒྱག་གི་ཡོད་རེད། བསད་ཟེར་ཡ་ཡིན་ན་ག་རེ་ཡིན་ན་ལོག་རྒྱུ་མེད་པ་བཟོས་ཟེར་གྱི་ཏན་ཏན་ཡོད་རེད། འདི་ན་ཕྱིར་མི་ལྡོག་པ་བཟོ་དགོས་བཀའ་མངགས་དང་། ཉེས་པ་དང་སྦྲགས་པའི་བཀོད་རྒྱ་དང་བཅས་གཏོང་གནང་མཛད་པ་ས། མདའ་དཔོན་ཐོན་པ་སྙེ་མོ་སྨོན་ཁང་ཁུལ་དུ་འབྱོར་ཏེ་བྱ་སྒོ་ཞིག་སྤྲོ་ཁང་ནང་བཤད་སྒྲ་བཞུགས་ཡོད་པ་མཚན་འགེབས་བྱས་པ་རེད་ས། ད་ང་ངོ་གཡོག་གསུམ་བཞི་ལས་མེད་ས། ཤེས་སོང་བ་སྟ་རེ་ཆག་དགོས་ཀྱི་མ་རེད། དམག་མི་ཚོ་ཡང་མེ་མདའ་སོགས་རྒྱག་གཏད་མ་བྱེད་ཅེས་གསུང་དགོས་ཟེར་ནས། ཁྱེད་རང་འདི་འདྲ་ཟེར་ལབ་རོགས་བྱེད། དམག་མི་འདི་ཚོ་མེ་མདའ་རྒྱག་གཏད་མ་བྱེད། ད་ང་ཚོ་མི་བཞི་གསུམ་བཞི་ཅིག་ལས་གཡོག་པོ་གསུམ་བཞི་ལས་ཡོད་མ་རེད། དེ་འདི་འདྲ་བྱེད་དགོས་དོན་ཡོད་མ་རེད། དམག་མི་ཚོས་ད་དེང་སང་མེ་མདའ་གང་ག་ལོག་ལ་བི་ཏི་སྤར་ཡག་འདི་རེད། བྱས་ཙང་ད་བི་ཏི་མེ་གསོད་སྲིད་གོ་རེད། དེ་ནས་མདའ་དཔོན་ལ་ས། ད་ལམ་དམག་དང་བཅས་ཕེབས་དགོས་པའི་དགོས་དོན་ག་རེ་རེད་བཀའ་འདྲི་གནང་རེད་ས། ང་རྒྱལ་པོ་གསོལ་སྲུང་ག་རེ་གནང་ནའི་ཁྱེད་རང་གི་ལག་པར་ཡོད་རེད། ཅེས་གསུངས་པ་ས། མདའ་དཔོན་ནས་སྲིད་སྐྱོང་དང་བཀའ་ཤག་གི་བཀའ་འབྲེལ་བཤད་སྒྲ་གོར་ཕྱོགས་ལ་འབྲེལ་བ་བྱེད་ཚུལ་རྣམས་ཞིབ་བཤེར་ཐོག་བཀའ་ཤག་གི་བཀོད་རྒྱ་དེ་ཡང་ཕུལ་བ་རེད་ས། བཀའ་རྒྱ་རང་ཡོད་རེད། ཕྱིར་མི་ལྡོག་པའི་ས་འདི་བཀའ་རྒྱ་འདི་ཁོ་རང་ལ་ཕུལ་བཞག་རེད། མདའ་དཔོན་གྱིས། དེར་ཞིབ་གཟིགས་ཀྱིས་ས། ཕྱིར་ལྡོག་རྒྱུ་མེད་པ་བཟོ་དགོས་ཟེར་བའི་ཚིག་འདི་ཕལ་ཆེར་གསོད་རྒྱུ་ཡིན་པ་འདྲ། ད་ཁོང་གི་གནས་ཚུལ་འདི་མགོ་ནས་གཞུག་བར་དུ་བཤད་པར་ཁོང་ཞབས་ཏོག་ཞུས་པ་ནས་ད་ལྟ་བར་དུ་གི་ལས་ཀ་འདི་གང་ག་ཞིབ་ཞིབ་ཕྲ་བ་ཞིག་ཁོང་ལ་བཤད། བཤད་པའི་གཞུག་དེ་ད་ཁྱེད་རང་ང་བསད་པ་གནང་གི་ཡིན་ནའི་རྡུང་གི་ཡིན་ནའི་ཟིང་གི་ཡིན་ནའི་ག་རེ་ཡིན་ནའི་ཁྱེད་རང་ད་ནང་ཁྱེད་རང་ཕྱག་ལ་ཡོད་རེད་ཟེར། ད་ཁོང་འདི་ལབ་པ་རེད། འདི་ལབ་པའི་སྒང་ལ་ཐོན་པ་འདི་སྔོན་མའི་བྱས་རྗེས་འདི་ག་འདི་གང་ག་གོ་བ་འདི་སེམས་ལ་འགྱུར་བ་ཞིག་ནམ་ཡང་སླེབས་པ་རེད། ད་མི་བྱས་རྗེས་ཆེན་པོའི་མི་འདི་འདྲ་ཅིག་བསད་པ་ཡིན་ན། རྗེས་མ་དགྲ་ཤ་ལེན་མཁན་ཅིག་སླེབས་ནས་ང་ཡང་དེ་བས་དགྲ་ཤ་ལེན་མཁན་ཅིག་ཏན་ཏན་ཡོང་གི་རེད། ད་འདི་ལས་ཁོང་བས་བཙོན་དམ་པོ་ཅིག་ལ་བཅུག་ནས་བས་གྲྭ་པ་བཟོས་བཞག་ན་གུ་རི་བཟོས་བཞག་ན་ད་ཁོ་འདི་འདི་རུ་བྱེད་ཀྱི་རེད་བསམ་ནས་ཁོང་དབུ་སྐྲ་བཞར། སྙེ་མོ་རྒྱལ་གཅེས་དགོན་པ་ཟེར་ཞིག་ཐོན་པའི་ཁོངས་རེད། དགོན་པའི་ཡི་གེ་ཐོག་ཁའི་རྩེ་ཡི་གེ་བཙོན་ཁང་ཆུང་ཆུང་ཞིག་བརྒྱབ། འདིའི་ནང་ལ་ཁོང་གུ་རི་བཟོས་བྱས་ཡི་གེ་བླུགས། ཨ་ནི་འདི་ག་སྔགས་བྱས་སུ་གཅིག་དེ་ཐུག་འཕྲད་བྱས་ཆོག་གི་མ་རེད་སྔགས་བྱས། ལོང་ད་འདི་ཡིན་ནའི་སྐབས་དེ་དུས་ཀྱི་ཡང་ཆབ་སྲིད་ཀྱི་གནས་ཚུལ་བཅས་ཆགས་ཀྱི་ཡོད་རེད་ལ། ད་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་12པ་དགུང་ལོ་5་ལ་ཕེབས་པའི་སྐབས་ལ་གསེར་ཁྲི་མངའ་གསོལ་ཞུས་གནང་ཡོད་རེད་བ། ལགས་རེད། རྒྱལ་མཆོག་སྐུ་ཕྲེང་12པ་དགུང་ལོ་5ལ་ཕེབས་པ་ད་ལྟ་1860ལོའི་ཨ་ནི་བོད་ཟླ་7པའི་ཚེས་པ་3ཉིན་མོ་འདི་ཕོ་བྲང་པོ་ཏ་ལའི་ད་ལྟ་གསེར་ཁྲི་མངའ་གསོལ་གྱི་ད་རྒྱལ་མཆོག་སྐུ་གོང་མ་ཚོ་ནང་བཞིན་གྱི་མཛད་སྒོ་དེ་ཚོ་གནང་། སྐབས་དེ་དུས་ད་ལྟ་གོང་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བསྟན་དར་ལགས་གསུངས་པ་ནང་བཞིན་རེད། བོད་ཀྱི་མཐའ་མཚམས་ཀྱི་ད་རྒྱལ་ཁབ་ཕན་ཚུན་ལ་ཡང་ང་ཚོ་འབྲེལ་བ་དེ་རྙོག་འཛིང་ཆེ་རུ་འགྲོ་གི་ཡོད་རེད། དེ་ནང་བཞིན་དབྱིན་ཇིས་བོད་ལ་ཡང་ཅིག་དཔུང་འཇུག་དང་བཙན་འཛུལ་བྱེད་ཡ་དེ་ཧམ་སེམས་དེ་ཆེ་རུ་ཕྱིན། བོད་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ད་ལྟ་གོང་ལ་ལོ་རྒྱུས་གསུངས་ནང་བཞིན་རེད། བོད་ཀྱི་ཆོས་སྲིད་ལ་ཡང་ད་དབང་སྒྱུར་གནང་མཁན་གྱི་ནང་ཁུལ་ལ་ཡང་ང་ཚོ་སྲིད་དབང་འཕྲོག་རེས་ཟེར་ནའི་མི་འདུག་ད་ཆབ་སྲིད་ཀྱི་འཐབ་རྩོད་དེ་ཚོ་ཉི་མ་རེ་རེ་བཞིན་བལྟས་པ་ཡིན་ནའི་ཅིག་ཛ་དྲག་རུ་དང་རྣོ་ངར་ཆེ་རུ་དང་རྙོག་འཛིང་ཆེ་རུ་འགྲོ་ཡ་དེ་འདྲས་ཆགས་པ་རེད། དེ་ལ་བརྟེན་ནས་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་སྤྱིར་བཏང་སྐུ་ན་ཧ་ཅང་གི་ཆུང་ཆུང་རེད། དེ་ཡིན་དུས་ད་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་འདི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེས་དབང་བསྒྱུར་གནང་གི་ཡོད་རེད། དེ་ཡིན་དུས་བཀའ་བློན་བཤད་སྒྲ་དང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་བར་ལ་ཡང་མ་མཐུན་པའི་ད་འགལ་བ་བྱུང་བ་རེད། ཆབ་སྲིད་ཐོག་ནས། དེ་འདྲ་ཡིན་པ་ཙང་མཐའ་མ་སྲིད་སྐྱོང་ད་ལྟ་རྭ་སྒྲེང་ཧོ་ཐོག་ཐུ་རྒྱ་ནག་ལ་ཡང་ད་བྲོས་བྱོལ་སོགས་ཅིག་ལ་ཡང་ཕེབས་རྒྱུ་ཁེལ། ཨ་ནི་སྐུ་གཞན་ལ་ཕེབས་ས་དེ་རྒྱ་ནག་པེ་ཅིན་ལ་ཡང་སྐུ་གཞན་ལ་ཕེབས་པ་རེད། ལོ། དེ་འདྲ་ཡིན་པ་ཙང་དེའི་གི་བོད་ཀྱི་ཆབ་སྲིད་ཀྱི་དབང་བསྒྱུར་གནང་མཁན་དེ་བཤད་སྒྲ་བཀའ་ཟུར་སྡེ་སྲིད་ལ་བསྐོས་བྱས་ཨ་ནི་སྲིད་དབང་འཛིན་ཡ་ལ་སོགས་པ་འོ་དེ་འདྲ་བྱུང་བ་རེད་ལོ། ལོ། བྱས་ཙང་དེ་ཡིན་དུས་ཏག་ཏག་ནི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ད་དེའི་རྗེས་ལ་ནི་བཀའ་བློན་བཤད་སྒྲ་ལྷ་སར་འབྱོར་གནང་བ་དང་ནི་རྒྱལ་ཚབ་རྭ་སྒྲེང་ཡིན་པ་ཡིན་ན་རྒྱ་ནག་ལ་ཕེབས་དགོས་བྱུང་བ། ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གསུངས་དུས་མཐར་ད་རྒྱ་ནག་ལ་ཡང་ཅིག་སྐུ་གཤེགས་པའི་གནས་ཚུལ་འདི་བྱུང་ཡོད་རེད་པ། འདིའི་སྐོར་ལ་ངོ་སྤྲོད་གནང་བ་ཅིག་ཡོད། དེ་ནས་ལོ་འཁོར་ཅིག་སྒང་ལ་བཤད་སྒྲའི་ཐུན་མོང་མ་ཡིན་པའི་མཆོད་ཡོན་དགའ་ལྡན་པས་བཤད་སྒྲ་འདས་གསོན་ཇི་ཡིན་ཉེ་སྣ་བྱེད་པར་སྙེ་མོ་ཁུལ་དུ་བཏང་བས་དེ་ཚོས་ཞིབ་རྩད་སྐབས་རྒྱལ་གཅེས་དགོན་དུ་བཙོན་ལ་ཡོད་པ་ཤེས་ཚོར་བྱུང་བ་རེད། བློ་སྟོབས་ཅན་གྱི་དཔལ་ལྡན་དོན་གྲུབ་ཀྱིས་དགའ་ལྡན་ནང་གནད་ཡོད་ཚང་མར་འབྲེལ་བ་བཟོས་ཏེ། སྲིད་སྐྱོང་རྭ་སྒྲེང་ལ་ངོ་ལོག་བྱེད་རྒྱུའི་འཆར་གཞི་ད་འཆར་གཞི་བཟོས་པ་འདྲ་འདུག་སྤོ་གི། དགའ་ལྡན་པ་དང་འབྲས་སྤུངས་གཉིས་ཀྱིས་ད་སེ་ར་ལ་ཟེར་ཡ་ཡོད་མ་རེད། ག་ཡིན་ཟེར་ན་སེ་ར་རྭ་སྒྲེང་གི་དེ་རེད། ག་ཚོད་དགོན་པ་སོང་ཙང་སེ་ར་ལ་བློས་འཁེལ་གྱི་ཡོད་མ་རེད་ཁོང་ཚོས། བྱས་ཙང་འབྲས་སྤུངས་དང་དགའ་ལྡན་གཉིས་དབྱིན་པོ་བྱས་ནས་རྒྱལ་པོ་དེ་ངོ་ལོག་རྒྱག་ཐུབ་ཀྱི་འདུག་གས་ལྟོས་ཟེར་དེ་བསླབ་བྱ་དེ་ཡིན་ན་མ་ཡོང་གི་ཡོད་རེད། ག་ས་རེད། བཤད་སྒྲས་བཏང་ཡོང་གི་ཡོད་རེད། བཙོན་ཁང་ནང་ནས། ཆོས་འོག་སྐར་མ་5ཆག་པའི་དོན་དག་ལ་ཨ་ནི་དམག་དེ་ལངས་པ་རེད་ཟེར་བ་རེད། ད་འདི་བྱུང་ཙང་འདིའི་རྒྱབ་ལོགས་དེ་ཨ་ནི་དགའ་ལྡན་པ་ཚོས་པས་རྒྱལ་པོ་ངོ་རྒོལ་བྱེད་དགོས་རེད། ཁོང་ཚོས་སྐབས་བཟུང་སྟེ་ས་དེའི་རྒྱབ་རྩ་དགའ་ལྡན་པས་བྱས་ཏེ་སྲིད་སྐྱོང་ལ་སྐྱོན་འཛུགས་དང་ངོ་རྒོལ་ཆེན་པོ་བྱས་པས་ས་ཆུ་ཁྱི་1862ལྷ་ལྡན་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཆེན་མོ་ཡང་ཚུགས་མ་ཐུབ་བྱུང་བ་རེད་ས། ལྷ་ས་སྨོན་ལམ་ཆེན་མོ་ཚུགས་མ་ཐུབ་པ་རེད། ད་དེའི་རྙོག་དྲ་ཅིག་ལངས་ནས་དགའ་ལྡན་དང་འབྲས་སྤུངས་གཉིས་ནས་གྲབས་ཤར་བཏང་སྟེ་སྙེ་མོ་དགེ་ཆོས་མཚན་ནས་ད་བཤད་སྒྲ་ལེན་ག་བཏང་རེད། ད་ཁོང་ཚོས་ད་ལྟོས་མེད་རང་བྱེད་འོར་གཞུང་ལ་དགའ་འབྲས་གཉིས་ནས་གྲབས་ཤར་བཏང་ནས་སྙེ་མོ་དགེ་ཆོས་མཚན་ངོས་ནས་བཀའ་ཟུར་བཤད་སྒྲ་ལྷ་སར་གདན་འདྲེན་ཞུས་ཏེ་འབྱོར་ཉེ་ས། དགའ་འབྲས་བླ་སྤྱི་རྐྱང་ཐང་ནང་ཁར་འཐབ་བསུ་ཞུས་ས། ད་འདི་རང་བྱེད་འོར་ཨོ་ཕི་ཤལ་རང་བྱེད་འོར་ད་ཁོང་ཚོས་བལ་དང་འཐབ་བསུ་ཇི་ལྟར་གྲ་སྒྲིག་བྱས་ཡོད་རེད། དེའི་སྐབས་དགའ་འབྲས་ལ་གཏོགས་པའི་རྒྱལ་བའི་སྐུ་བཅར་རྣམས་ནས་ས་ད་དེ་སང་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་སོང་ཙང་ཨ་ནི་དགའ་ལྡན་པ་དང་འབྲས་སྤུངས་ལ་གཏོགས་པའི་སྐུ་བཅར་དེ་འདྲ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་འདི་ཚོས་ཡར་ཞུས་ནས་གསོལ་ཐབ་ནས་ཇ་ཞུ་ཕུལ་ཡག་བཟོས་པ་རེད། གསོལ་ཐབ་ནས་ཇ་ཞུ་ཟེར་འདི་རེད། བཀའ་བློན་རུ་འདི་འདྲའི་ཕྱི་རྒྱལ་དོན་གཅོད་ལ་ཐད་པ་ཡིན་ན་འདི་འབྱོར་ཡག་དང་ཡང་བླ་མ་ཆེན་པོ་འདི་འདྲ་པཎ་ཆེན་རིན་པོ་ཆེ་དང་ཕེབས་པ་ཡིན་ན་འཐབ་བསུའི་ས་ལ་རྩེ་གསོལ་ཐབ་ནས་གསོལ་ཇ་ཅིག་དང་ཁ་ཟས་ཅིག་ཕུལ་གྱི་རེད། འདི་རྒྱལ་བས་གནང་ཡིན་ཟེར་མཐོང་ཆེན་པོ་ཞེ་དྲག་རེད། བྱས་ཙང་ད་འདི་འདྲའི་ཕེབས་ཡག་བཟོས་པ་རེད། ད་ཡང་ནང་ལོགས་ཡིན་ནའི་ཁ་ཤས་ཀྱིས་དགའ་འབྲས་ཚོས་གདན་འདྲེན་ཞུ་ཡག་གི་འཐབ་བསུ་ཅིག་མི་སྒེར་གྲ་སྒྲིག་ཡིན་ནའི་རྩེ་ནས་ཇ་ཞུ་ཕུལ་ཡག་གི་གྲ་སྒྲིག་ཅིག་བཟོས། ད་ནང་ལོགས་ཁོ་ཚོ་དཔེ་འདི་འདྲས་སུ་མཐུན་བསྡད་ཡོད་རེད། ཕྱག་འཚལ་དེ་རྡོ་རིང་སྒང་ནས་བརྒྱབ་རེད། སྤོ་ལགས་ཁྱེད་ནམ་རྒྱུན་ནས་གུར་ནང་ནས་རྒྱག་དགོས་རེད། ད་འདི་མ་བརྒྱབ་རེད། བལ་རྩེ་ཕོ་བྲང་མདུན་དེ་མི་མང་གི་མཐོང་ས་ཅིག་ལ་བརྒྱབ་བཞག་ད་འདི་ནས་འཁྱེར་ནས་ཨ་ནི་ཁོང་དེར་ཐད་པ་རེད། བཤད་སྒྲ་གླིང་གའི་ནང་བཞུགས་རེད། སྲིད་སྐྱོང་རྭ་སྒྲེང་ནས་ཀྱང་ལམ་སེང་བཀའ་ཤག་ལ་བཀའ་བསྡུར་ཐོག་གཞུང་གི་དམག་མི་དང་སེ་ར་བྱེས་ནས་གྲབས་ཤར་བཅས་བསྐོངས་ཏེ་ཞི་བདེ་རྭ་སྒྲེང་བླ་བྲང་ལ་སྲུང་བྱ་བཙུགས་པ་རེད། དགོང་དག་ལྷ་སར་ཡོད་པའི་གཞུང་ཞབས་ཚོ་དགའ་འབྲས་གཉིས་ནས་སང་ཉིན་ལྷ་ལྡན་བླ་བྲང་སྟེང་དུ་བཀའ་ཟུར་བཤད་སྒྲ་ཚོགས་འདུར་ཕེབས་རྒྱུར་དེར་ཚང་མ་དུས་འབྱོར་དགོས་པའི་བརྡ་ཐོ་བཏང་རེད་ས། གཞུང་ཞབས་སེར་སྐྱ་ཕྱེད་ཙམ་འདོད་བློས་མ་བཟོད་པར་ཚོགས་འདུར་སླེབས་པ་རེད་ས། ཚོགས་འདུ་དེ་བཤད་སྒྲ་ཕེབས་ནས་ས། ཁོ་རང་གི་སྔ་ཕྱིའི་གནས་ཚུལ་དང་བར་ལམ་ཁོ་རང་ལ་སྤྱི་མཐུན་སྒེར་ལངས་ཀྱི་ནང་མི་ཉེས་འགེལ་བྱུང་ཚུལ། སྲིད་སྐྱོང་རྭ་སྒྲེང་གི་མཛད་འཛོལ་བྱུང་རིགས་ཚང་མ་ཞིབ་གསུངས་རྗེས་ད་ཆ་དགའ་ལྡན་ཕོ་བྲང་པ་དང་བོད་ལྗོངས་མི་མང་གི་དོན་དུ་དགའ་འབྲས་གཉིས་ནས་ལས་འགུལ་བྱེད་རྒྱུའི་འཆར་གཞིའི་སྙིང་པོར། སྲིད་སྐྱོང་རྭ་སྒྲེང་རང་ཉིད་ནས་ཆབ་སྲིད་ཀྱི་ཐུགས་འགན་དགོངས་ཞུ་མཛད་ན་འཇོན་མེད་དང་། དེ་མིན་དགའ་འབྲས་གཉིས་ནས་ངོ་རྒོལ་མཐར་སྐྲོད་བྱེད་རྒྱུ། ཁྱེད་རང་གཞུང་ཞབས་རྣམས་ཀྱང་ཕར་འགྲོ་ཚུར་ཡོང་བྱེད་ཆེད་ཁེ་ཉེན་གདམ་ག་བྱེད་དགོས་རེད་གསུངས་ཤག་བཤད་སྒྲའི་ཕྱོགས་གཏོགས་གཞུང་ཞབས་བཅས་ནས་དགའ་འབྲས་དྲུང་སྤྱི་ཟེར་བའི་ཚོགས་འདུའི་མིང་ཞིག་དྲིལ་བསྒྲགས་བྱས་པ་དང་ཆབས་ཅིག་སྲིད་སྐྱོང་ཐུགས་འགན་ཞུ་དགོས་པའི་སྐྱོན་འཛུགས་དང་། དགའ་འབྲས་གཉིས་ནས་རྩེ་ཕོ་བྲང་དང་གཙུག་ལག་ཁང་སོགས་ལ་སྲུང་བྱ་བཙུགས་པ་དང་། དགའ་འབྲས་གྲབས་ཤར་དང་དྲག་ཤོས་ཁམས་རིགས་རྣམས་ནས་ཞི་བདེ་བླ་བྲང་ལ་ཉི་མ་ཁ་ཤས་དཔུང་རྒོལ་བྱས་པས། གཞུང་ཞབས་དེ་ཚོ་ཕལ་ཆེར་ རྭ་སྒྲེང་ལ་དགའ་རབ་ཅན་བསྡད་ཡོད་རེད། འདི་ཚོ་ད་ག་ལེ་ག་ལེ་ག་ལེ་ཨ་ནི་འཐེན་པ་རེད། སྲིད་སྐྱོང་ཕྱོགས་སུ་སེར་བྱེས་གྲྭ་ཚང་གཅིག་པུ་ལས་མེད་པས་སྲིད་སྐྱོང་རིན་པོ་ཆེ་དང་སྐུ་བཅར་སྤྱི་ཁྱབ་མཁན་པོ་ཞབས་པད་བཀྲ་ཤིས་ཁང་གསར་སོགས་ར་ལར་གཏོགས་པ་ཁ་ཤས་བཅས་གསེར་ཐམ་བསྣམས་ཏེ་སེ་རར་བྲོས་ཕེབས་ཀྱང་དེར་བཞུགས་བློས་མ་བཟོད་པར་བྱང་རྒྱུད་རྒྱ་ནག་ལ་བྲོས་ཕེབས་པ་རེད་ཟེར་ད། ལོང་། ད་སྐབས་དེ་དུས་ཡང་དབང་ཆའི་འཁྲུག་རྩོད་འདི་རྣོ་ངར་ཞེ་དྲག་ཅིག་གི་བྱུང་ཡོད་ས་རེད་ལ། ནི་རྒྱལ་མཆོག་སྐུ་ཕྲེང་12པ་དགུང་ལོ་ཆུང་ཆུང་ལས་མེད་ནས་ཡང་ལུགས་གཉིས་ཀྱི་ཐུགས་འགན་ཅིག་ཕུལ་ཡ་ད་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡོད་ས་རེད་བ། ཨོ་ད་ག་རང་རེད། ད་ལྟ་རྒྱལ་མཆོག་སྐུ་ཕྲེང་12པའི་རྣམ་ཐར་དྭངས་ཤེལ་མེ་ལོང་ནང་ལོགས་ལ། 1862ལོའི་ཟླ་བ་2པའི་ནང་ལོགས་ལ་སྐབས་དེ་དུས་སྲིད་སྐྱོང་རྭ་སྒྲེང་ཧོ་ཐོག་ཐུ་ཆེན་པོ་མཆོག་དང་ཨ་ནི་ད་ལྟ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། དགའ་འབྲས་ཀྱི་འཐུས་མིའི་བར་ལ་ཡང་མ་མཐུན་པའི་གནས་ཚུལ་དང་ད་ཟིང་ཆ་དེ་བྱུང་བ་རེད། ད་དེ་འདྲའི་ཟིང་ཆ་ཆེན་པོ་དེ་བྱུང་བ་ཡིན་ཙང་སྐབས་དེ་དུས་ས་སྐྱའི་བདག་ཆེན་དང་ཨ་ནི་བཀྲ་ཤིས་ལྷུན་པོའི་སྐུ་ཚབ་ད་ལྟ་གསོལ་མགྲོན་སྔགས་ཆེན་ལ་སོགས་པ་ཁོ་རང་ཚོས་བར་འདུམ་ཧ་ཅང་གི་ཤུགས་ཆེན་པོ་བར་འདུམ་གནང་རེད་དེ་བར་འདུམ་གནང་ཐུབ་ཡོད་མ་རེད། དེ་འདྲས་མ་ཐུབ་པ་ཡིན་ཙང་ཨ་ནི་རྭ་སྒྲེང་ཧོ་ཐོག་ཐུ་སྐབས་དེ་དུས་ད་བོད་ཀྱི་ཆབ་སྲིད་ཀྱི་ལས་གནས་ནས་མར་ག་རེ་ཟེར་རེད། ལས་དོན་བསྐྱངས་མ་ཐུབ་པ་བྱས། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱ་ནག་མར་ཕེབས། ཨ་ནི་མཐའ་མ་པེ་ཅིན་ལ་དགོངས་པ་རྫོགས་ཡག་གི་གནས་ཚུལ་དེ་བྱུང་བ་རེད། ད་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་དགུང་ལོ་ཆུང་ཆུང་མ་གཏོགས་ཕེབས་ཀྱི་ཡོད་མ་རེད། ད་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་དེ་བཞེས་དགོས་ཡག་སུ་བྱུང་བ་རེད། དེ་འདྲས་ཡིན་པ་ཡིན་ཙང་ཟླ་བ་3པའི་ཚེས་པ་12ཉིན་མོ་དེ་ཨ་ནི་ནོར་བུ་གླིང་ག་ལ་ཡ་ཨ་ནི་ད་ལྟ་འཇའ་ས་དང་དེ་འདྲས་ནས་ཐང་པ་ཕྱག་བཞེས་གནང་ཡ་ལ་སོགས་པ་དེ་ཚོ་གནང་། ཨ་ནི་ལོ་དེ་ཟླ་བ་6པའི་ནང་ལོགས་ལ་གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་ནས་ད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བསྐྱངས་པའི་བཟོ་ཅིག་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ད་དགུང་ལོ་ཧ་ཅང་གི་ཆུང་ཆུང་ཡིན་པ་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་ད་ཞབས་ཞུའི་དེ་འདྲ་མི་སྣ་བསྐོ་བཞག་གནང་དགོས་ཡོད་པ་ཡིན་ཙང་དེའི་སྐབས་དེ་དུས་ཀྱི་དགའ་འབྲས་དྲུང་གསུམ་རེད། དེ་ནང་བཞིན་གྱི་ད་བཀའ་ཟུར་བཤད་སྒྲ་བ་ལ་སོགས་པ་ཁོ་རང་ཚོས་ད་བོད་གཞུང་ལ་ཡ་ཐུགས་འདུན་གཅིག་སྒྲིལ་བྱས་ཀྱི་ད་ཁོ་རང་མོས་མཐུན་དང་རྣམ་པ་རེ་བསྟན་པ་ཡིན་ཙང་ཨ་ནི་ཟླ་བ་9པའི་ཚེས་པ་7ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ལུགས་གཉིས་ཆབ་སྲིད་ཀྱི་མངའ་གསོལ་རེད། ད་དེའི་ཆབ་སྲིད་ཀྱི་གཙོ་བོ་ཐུགས་འགན་བཞེས་མཁན་དེ་ལ་ཡ་བཀའ་ཟུར་བཤད་སྒྲ་བ་དབང་ཕྱུག་རྒྱལ་པོ་ནོ་མིན་ཧན་ལ་ཕྱོགས་ལ་གནང་བྱས་སྐབས་དེ་དུས་སྲིད་སྐྱོང་ལ་བསྐོ་བཞག་གནང་ནས་ཨ་ནི་ཆབ་སྲིད་ཀྱི་ཁ་ལོ་བསྒྱུར་ཏེ་འོ་དེ་འདྲས་བྱས་གནང་བ་རེད་ལགས། ལོང་། ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་གནང་པའི་ནང་ལོགས་ལ་ད་རྒྱལ་མཆོག་སྐུ་ཕྲེང་12པ་དགུང་ལོ་7ལ་ཕེབས་པའི་སྐབས་ལ་ལུགས་གཉིས་ཀྱི་ཐུགས་འགན་ཕུལ་ཡོད་པ་ཡིན་ནའི་ཡང་སྐུ་ན་ཆུང་ཆུང་ཡིན་དུས་ཨ་ནི་ཏག་ཏག་བཤད་སྒྲས་ཨ་ནི་སྲིད་སྐྱོང་འདུག་སེ་གནང་བ་དང་བསྐོ་བཞག་ཞུས་པ་བྱས་བྱས་འདུག་སེ་ངོ་སྤྲོད་ཅིག་གནང་ཤག་ད་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཀྱི་ཐུགས་འགན་ཕུལ། དགུང་ལོ་7ལས་ཡོད་མ་རེད་དེ། ལུགས་གཉིས་ཀྱི་ཐུགས་འགན་ཕུལ། ད་འདི་བྱེད་དགོས་ཡ་འདི་རེད། ད་རྒྱལ་བ་རིན་པོ་ཆེ་འདི་རུ་མཚན་ཅིག་བྱས་མ་གཏོགས་ཕྱག་རོགས་དེ་བཤད་སྒྲ་བཟོ་ཡ་གི་དོན་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་7ལས་ཕེབས་ཡོད་མ་རེད་དེ། ལུགས་གཉིས་ཀྱི་ཐུགས་འགན་ཕུལ། ཕྱག་རོགས་དེ་བཤད་སྒྲའི་མིང་བཀལ་ན་བཤད་སྒྲ་ཕྱག་རོགས་བཟོས་པ་རེད། ད་ཁོང་ཚོས་ཕྱི་ཕྱིར་ལུགས་གཉིས་ཀྱི་ཐུགས་འགན་བཞེས་པའི་ཚུལ་བཞེས་ཐོག་ནང་དོན་ཕྱག་རོགས་ཞབས་ཞུ་བཀའ་ཟུར་བཤད་སྒྲ་དབང་ཕྱུག་རྒྱལ་པོ་ནོ་མིན་ཧན་གྱི་ཆོ་ལོ་དང་བཅས་སྲིད་སྐྱོང་བསྐོ་བཞག་དང་། བཤད་སྒྲ་ཟེར་འདི་རྟེན་སྐྱ་བོ་རེད། ཨ་བོ་རེད་དེ། ད་ཡི་གེ་བཙོན་ལ་བཞུགས་དུས་གུ་རེ་གསོལ་ཙང་། ཨ་ནི་ནམ་ཉ་སྐྲ་བསགས་མ་ཤེས་པ་བྱས། ཨ་ནི་ཁོང་གྲྭ་ཟུར་ཁོ་རའི་བཟོ་ལྟ་རུ་ཅིག་བྱས་ནས་འདིའི་བཟོ་རུ་ཅིག་བྱུང་བ་རེད། ག་རེ་བཟོ་རེད། སྡེ་སྲིད་ཀྱི་བཟོ་ལྟ་རུ་ཅིག་ཆགས་ནས་སྡེ་སྲིད་ཀྱི་ན་བཟའ་དེ་བཞེས་ནས་གཟན། ན་བཟའ་ཟླ་གོ་བཞེས། དབུ་ཞྭ་གི་དུས་སུ་གང་ག་སེར་ལྡེབ་དང་ཅི་ལྟར་བཞེས་ཡ་དུས་སུ་ད་ཨ་ནི་ག་སོ་གུང་ཁ་ཐོར་མོང་དང་ཅིག་གཟན་དེ་བཞེས། ད་གྲུ་འཛིན་གཞན་གཟན་བཞེས་ཡ་དེ་བྱུང་བ་རེད། ཁོང་སྡེ་སྲིད་ཀྱི་བཞེས་སྟངས་དེ་རེད། ད་ཁོང་ཆས་ཡ་མ་སོ་འདི་འདྲ་ཅིག་ཤ་ར་བྱས་པས་དེ་ཆས་འདི་འདྲ་ཅིག་སྦས་ཤོར་བ་རེད། ཡིན་རྒྱུ་ཨ་བོ་རེད་ཁོང་། ད་འདི་ནས་སྲིད་སྐྱོང་རྭ་སྒྲེང་ས་ད་བྱང་ངོས་བྱང་བརྒྱུད་ནས་པེ་ཅིང་ལ་ཐད་པ་རེད། ད་པེ་ཅིང་ལ་ཐད་ནས་མི་ནས་ཡ་གོང་མ་ལ་སྐྱབས་འཇུག་ཞུས་ནས་ད་ཁོ་རང་གི་གར་སྲིད་སྐྱོང་གི་མཚན་གནས་རང་འཇགས་ཀྱི་ཐོག་ལ་ཡ་ལོ་ཡ་གོང་མ་ལ་རོགས་ཞུས་མེད་འགྲོ། ཨ་ནི་རྒྱ་ནག་ནང་ལ་དུས་བདེ་པོ་གང་ཡོད་མ་རེད། འདི་འདྲས་ཀྱི་ནུས་ཤུགས་ཐོན་ཡ་རྩ་ནས་ཡོད་མ་རེད། འདི་འདྲས་མེད་ཙང་ཨ་ནི་མི་ནས་ཡ་རྒྱ་ནག་ནས་ཨམ་བན་བརྒྱུད་ནས་སྡེ་སྲིད་བཤད་སྒྲ་ལ་ཕྱག་བྲིས་ཕུལ་ནས་འདི་ཞུ་དགོས་རེད། ད་ལྷ་རབ་བྱུང་ན་སྲིད་སྐྱོང་རང་འཇགས་ཀྱི་མཚན་བྱས་ནས་ཨ་ནི་ཡར་ལོག་ཆོག་ཅེས། རྭ་སྒྲེང་ཡར་ལོག་ཆོག་ཅེས། དེ་མ་བྱུང་ནས་སྲིད་ཟུར་གྱི་མཚན་གྱི་ཐོག་ལ་བོད་ལ་ལོག་ཆོག་ཅེས། ཨ་ནི་ཆོས་གཞིས་ཅི་ལྟར་གཞུང་བཞེས་གནང་འདི་ག་དེ་ཚུར་གསོལ་རས་གནང་རོགས་གནང་། ཨམ་བན་བརྒྱུད་ནས་བོད་གཞུང་ལ་ཞུས་པ་རེད། བཤད་སྒྲས་ད་བཀའ་ཤག་དང་དགའ་འབྲས་དྲུང་ཆེ་དེ་ཚོ་གོ་བསྡུར་བྱས་ནས་ཨ་ནི་གོང་མ་མར་ཟེར་ཡག་ལ་རྒྱ་བོད་མཆོད་ཡོན་གྱི་ལ་རྒྱར་དགོངས་བཞེས་ཕྲན་བུ་གནང་གི་ཡིན་ཟེར་བཤད་པ་རེད། ད་ཧུ་ཐོག་ཐུའི་མཚན་རང་འཇགས་བཞག་གི་ཡིན་ཟེར། རྒྱལ་པོའི་མཚན་བཞག་གི་མེད་ཟེར། རྒྱལ་ཟུར་དུ་ཅི་ལྟར་ཡོང་གི་མ་རེད། དགོན་པ་ལ་ལོག་ཕེབས་ཆོག་གི་རེད། ཡིན་ནའི། རྒྱལ་པོའི་སྐབས་ཀྱི་གཞིས་ཀ་འདི་ག་འདི་ད་ཆོས་གཞིས་འདི་ད་རྩ་ནས་བཞག་ཆོག་གི་མ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཀྱི་སྐབས་ཀྱི་ཁོ་རང་ཚོ་འདི་ཡོད་རེད། ཆོས་གཞིས་ཡོད་རེད། འདི་རང་འཇགས་ཡོང་གི་རེད། རྒྱལ་ཟུར་ཟེར་དགོས་རེད་པ། འདི་མི་ན་ཡར་ཕེབས་པའི་སྒང་ལམ་ཁ་ལ་བཞག་པ་རེད། ཡར་ཕེབས་དུས་ད་རྭ་སྒྲེང་ལ་འབྱོར་བའི་སྒང་ལ་ད་སྐུ་གདུང་མ་གཏོགས་མ་འབྱོར་རེད། ལོང་། ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་12པ་ཡང་རིམ་པས་གསན་བསམ་སློབ་གཉེར་འདི་གའི་དབུ་འཛུགས་གནང་ཡོད་རེད་ལ། ཡང་ཡིན་ནའི་སྐབས་དེ་དུས་ཁམས་ཁུལ་ལ་ཡང་གནས་ཚུལ་མང་པོ་ཅིག་ཐོན་བཞིན་པས། ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་ལས་ཟང་ཟིང་ཤུགས་ཆེན་པོ་ཅིག་ཡོད་ས་རེད་བ། ཨོ་ད་ག་རེད་ལ། སྐབས་དེ་དུས་ད་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་དགུང་ལོ་7་ཡན་ཡོད་མ་གཏོགས་ཕེབས་ཡོད་མ་རེད། དེ་ཡིན་དུས་ད་སློབ་གཉེར་གསན་ཡག་གི་དབུ་ཚུགས་པ་ཡིན་ཙང་སྐབས་དེ་དུས་ཡོངས་འཛིན་ཁྲི་ཟུར་རིན་པོ་ཆེ་བློ་བཟང་མཁྱེན་རབ་དབང་ཕྱུག་མཆོག་བསྐོ་བཞག་གནང་ཡོད་རེད། ད་ཡོངས་འཛིན་རིན་པོ་ཆེ་ཐོག་མར་སྔོན་འགྲོའི་ཆོས་བཤད་ཀྱིས་དྲངས་པའི་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དང་དགའ་ལྡན་ལྷ་བརྒྱ་མ་དང་དམིགས་བརྩེ་མ་ལ་སོགས་པ་དེ་འདྲས་ཀྱི་ལྗགས་ལུང་ཕུལ་ཡས་རེད། ཡོངས་འཛིན་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་མཆོག་གིས་ཨ་ནི་ཡོན་ཏན་གཞིར་གྱུར་མའི་ལུང་དང་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ད་ལྟ་ཕྱོགས་སྒྲིག་གནང་པའི་བཀའ་དཔེ་བསྟན་ནས་ཨ་ནི་ལྗགས་ཀློག་ད་ལྟ་ངོ་ཤོག་གཅིག་ཙམ་ཅིག་ཡང་སྙན་ལམ་ལ་ཕུལ་བྱས་ཐོག་མའི་ད་གསན་བསམ་སློབ་གཉེར་གྱི་རྟེན་འབྲེལ་འདྲ་པོ་དེ་འདྲས་བྱས་ནས་བསྒྲིགས་ནས་ཆ་ཚང་ལོ་ཐུགས་ལ་ཆུད་པ་དེ་འདྲས་བྱུང་ཤག་སྐབས་དེ་དུས་ད་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཆ་བཞག་པ་ཡིན་ན་ལོ་ཁ་ཤས་ཀྱི་སྔོན་ནས་མདོ་སྟོད་ཁམས་ཕྱོགས་ད་ལྟ་རི་ནང་དཔལ་མགོན་གྱི་བུ་རྒྱུད་མགོན་པོ་རྣམ་རྒྱལ་རེད། ཨ་ནི་མགོན་པོ་ཚེ་བརྟན་ཁོ་ན་གཉིས་ད་ཕ་དང་བུ་གཉིས་ཀྱི་ཐོག་ནས་སྐབས་དེ་དུས་རྒྱ་ནག་དང་བོད་ཀྱི་ས་མཚམས་བར་ལ་ཏོག་ཙམ་ག་ཚོད་ང་ཚོ་དོལ་རི་ཞི་འཇགས་མེད་པའི་གནས་ཚུལ་ཅིག་ཡོད་རེད། གོ་སྐབས་དེ་འདྲས་དེ་བེད་སྤྱོད་བྱས་ནས་ཨ་ནི་བཙན་ཤེད་དང་དཔུང་ལ་སོགས་པ་དེ་འདྲའི་ཐོག་ནས་ང་ཚོ་ཉག་རོང་སྟོད་སྨད་བར་གསུམ་ལ་ཡང་དབང་བསྒྱུར་བྱས་པ་རེད། དེ་ཙམ་མ་ཟད་ཧོར་མ་སུ་དང་ཁམས་བྲག་མགོ་དང་ཁང་གསར་དང་ཏྲེ་ཧོར་དང་ཁམས་སྟོང་འཁོར་དང་བེ་རི་དང་གླིང་ཚང་ལ་སོགས་པ་དེ་འདྲའི་གི་ས་ཆ་མང་པོ་ཅིག་རིམ་པ་བྱས་ནས་ཁོང་ཚོས་བཙན་བཟུང་བྱས་པ་རེད། བཙན་འཕྲོག་བྱས། དེའི་རྗེས་ལ་ཡང་ད་ལྟ་1863་ལོ་ལ་ཨ་ནི་ད་ལྟ་ཉག་རོང་མགོན་པོ་རྣམ་རྒྱལ་གྱི་བུ་ད་ལྟ་མགོན་པོ་ཚེ་བརྟན་ཟེར་དེ་ད་ཇག་པ་དེ་འདྲ་མང་པོ་ཅིག་རུབ་རུབ་བཟོས་ནས་ཨ་ནི་ད་ལྟ་ལི་ཐང་ཆུ་སྲིན་མཁར་རྫོང་རེད། ཨ་ནི་ལམ་ཁ་གཞུང་ལམ་འཁེལ་སའི་ད་ལྟ་ཟམ་པ་གཏོར་བཤིག་བཏང་ཡ་རེད། གདན་ས་སེ་འབྲས་དགེ་གསུམ་གྱི་ད་མང་ཆེའི་ཐོན་སྐྱེད་མཛོད་ཆ་ལ་སོགས་པ་དེ་འདྲས་མང་པོ་ཅིག་འཕྲོག་བཅོམ་བྱས་པ་རེད། དེ་ནང་བཞིན་ང་ཚོ་རྒྱ་ནག་དང་བོད་སྐོར་ལ་ཡ་ད་ཚོང་གི་འབྲེལ་ལམ་ཤུགས་ཆེན་པོ་ཡོད་པ་ཡིན་ཙང་རྒྱ་བོད་ཀྱི་ཚོང་ལམ་བཀག་ཡ་རེད། བོད་གཞུང་ནས་མར་བཀའ་ཡིག་གནང་པའི་ད་གཞུང་ཡིག་དེ་ཚོ་འཕྲོག་བྱས་ཁ་ཕྱེ་ཡ་ལ་སོགས་པ་དེ་འདྲས་ཀྱི་ཟིང་ཆ་མང་པོ་ཅིག་བསླངས་བྱས་གནས་ཚུལ་བྱུང་པ་རེད། དེ་འདྲས་ཡིན་པ་ཡིན་ཙང་བོད་གཞུང་ནས་ད་ལྟ་དབུས་མདའ་རྡོ་མཁར་ཚེ་དབང་ནོར་བུ་ཟེར་དམག་དཔོན་ལ་བཏང་། དེ་འདྲས་ཀྱི་དམག་དཔུང་བཏང་བྱས་མ་གིའི་ཁམས་ཉག་རོང་གི་ད་ལྟ་མགོན་པོ་རྣམ་རྒྱལ་དང་ཁོང་ཚོའི་དམག་དཔུང་དེ་གྱད་ཚར་བཅད་པ་ལ་སོགས་པ་སྐབས་དེ་དུས་ཀྱི་ཡང་ནང་ཁུལ་ཐོག་ནས་ང་ཚོ་ཁམས་ཕྱོགས་ལ་ཡང་གནས་ཚུལ་དེ་འདྲས་བྱུང་བ་རེད་དོ། ལོང་། ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་སྐབས་དེ་དུས་ཁམས་ཁུལ་ལ་ནི་གཞུང་དམག་བཏང་གནང་པའི་སྐོར་ལ་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་བོད་གཞུང་ལ་སྡེ་དགེ་རྒྱལ་རྒྱུད་མི་དེ་ཚོའི་སྙན་ཞུ་འབྱོར་ཡོང་གི་རེད། གསང་སྔགས་རྒྱལ་རྒྱུད་མི་དེ་ཚོའི་སྙན་ཞུ་འབྱོར། ད་བས་ང་ཚོ་ཕྱི་ར་འདི་བྱེད་ཀྱི་ཟེར་མི་མང་པོ་ཅིག་ཡུལ་མ་བདེ་བ་བྱས་ནས་པས་བྲོས་བྱོལ་ཡོང་བ་རེད། བྲོས་བྱོལ་ཡོང་བ་དེ་གང་ག་ཡང་ལྷ་སའི་གཡས་གཡོན་དུ་ཆུ་ཤུལ་དང་གོང་དཀར་དང་འདི་ཚོ་བཞག་བྱས་གཞུང་གི་འཚོ་རྟེན་རབ་ཅིག་གནང་བྱས་ཁོང་ཚོ་འདི་འདྲས་ལ་བཞག་བྱས་ཨ་ནི་ད་མི་སྒེར་དཔུང་འཇུག་གནང་ཡག་གི་གྲ་སྒྲིག་གནང་གི་ཡོད་རེད། ད་དེའི་བརྡབ་གསིག་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་སོང་ཙང་དམག་དེ་ཤུགས་ཆེན་པོ་ཅིག་མར་གཏོང་གནང་བྱུང་བ་རེད། ས་ཆ་བཙན་པོ་ཨ་ནི་མི་གང་ག་ཧྲག་པོ་ཞེ་པོ་ཅིག་ཡོད་འདྲ་ཉག་རོང་དེ་ད་མི་གི་རྒྱུད་ལ་ཞེ་པོ་ཅིག་བཅོམ་འཕྲོག་བྱས་པ་རེད། ཨ་ནི་འདི་ན་མར་གཞུང་གི་དམག་མིའི་ཐོག་ལ་ཨ་ནི་འདི་ནས་ལམ་ཁ་ཁ་ནས་འདི་གནང་འདུག་ག་ཤོ་སྟར་ལྷོ་གསུམ་གྱི་དམག་མི། ཤོ་སྟར་ལྷོ་གསུམ་ཟེར་འདི་རེད། ཤོ་པ་མདོ་བཅས་སྟར་རྫོང་བཅས་ལྷོ་རྫོང་རི་ཆབ་བར་གསུམ། རི་བོ་ཆེ་བཅས་དཔའ་ཤོད་བཅས་ཆབ་མདོ་བཅས་འདི་གས་འདི་དམག་མི་བསྐུལ་བ་རེད། ད་ལུང་པ་འདི་གས་འདི་ནས་དམག་མི་བསྐུལ་ནས་ད་ཟླ་བ་9་པའི་ནང་ཉག་རོང་ས་ཐོག་ཏུ་དཔུང་འཇུག་བྱས་པ། ཉག་དམག་རྣམས་ལོ་ཤས་བྱས་ཚད་ལམ་དུ་རྒྱུག་པའི་སྤོབས་པ་དྲག་ཤུགས་ཆེ་ལ། ལྷག་པར་རོང་ས་ས་བཙན་ལ་བརྟེན་པའི་མགོ་ཡུ་ཆེ་ཙམ་བྱུང་རུང་། ཉག་དམག་རྣམས་ནས་དགེ་སྡིག་གི་བླང་དོར་མ་ཤེས་པའི་མི་བསད་རྒྱུ་འཕྲོག་བྱས་པས་མ་ཚད་ཁོ་ཚོས་ས་ཆ་འཛིན་བཟུང་མ་ཐུབ་ཚེ་ཁང་པ་དང་རྩྭ་ཤིང་ནགས་ཚལ་ཚང་མ་མེ་བསྲེགས་བྱས་པ་སོགས་བཙན་ཤེད་ཧ་ཅང་ཆེ་བས་ས་གཞུང་དཔུང་ལ་ལྷ་དམག་ཅིག་ད་རྒྱབ་སྐྱོར་བྱས་ས་ད་མི་སེར་ཚང་མས་རོགས་རམ་བྱེད་དགོས་རེད། ཤིང་གླང་1865་ས་ཟླ་བ་7་པའི་ནང་ས་རི་ནང་རྫོང་ལ་མཐའ་འཁོར་གྱི་ཟླ་བ་8་པའི་ཚེས་1་ཉིན་མགོན་པོ་རྣམ་རྒྱལ་ཕ་བུ་དང་ཚ་རིགས་30་སྐོར་བློན་པོ་དྲག་གྲས་40་སྐོར་བཅས་དུས་གཅིག་ལ་གསོན་བསྲེགས་བྱས་པའི་རྗེས་ལ་ལྷག་འཕྲོས་འགོ་དམག་ཚང་མ་ལུགས་མཐུན་མགོ་འབུལ་ཞུས་ཏེ་གཡུལ་ལས་རྣམ་པར་རྒྱལ་ས། ལོང་། རྒྱལ་བ་རིན་པོ་ཆེ་ད་དགུང་ལོ་9་ལ་བྱོན་གནང་པའི་སྐབས་ལ་ནི་རབ་བྱུང་གི་སྡོམ་པ་བཞེས་གནང་ཡ་དང་སྐབས་དེ་དུས་ཡང་སྲིད་སྐྱོང་ལ་འཕོ་འགྱུར་ཅིག་བྱུང་ཡོད་ས་རེད་བ། ཨོ་ད་ག་རེད་ལགས། རྒྱལ་མཆོག་འཕྲིན་ལས་རྒྱ་མཚོ་དགུང་ལོ་9་ལ་ཕེབས་པ་ད་ལྟ་1864་ལོའི་ཟླ་བ་4་པའི་ཚེས་པ་13་ཉིན་མོ་དེ་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་རིན་པོ་ཆེའི་དྲུང་ལ་ཡ་ཨ་ནི་སྐབས་དེ་དུས་ཡོངས་འཛིན་སྡེ་དྲུག་བློ་བཟང་མཁྱེན་རབ་དབང་ཕྱུག་མཆོག་གིས་མཁན་པོ་གནང་བྱས་རྒྱལ་མཆོག་སྐུ་ཕྲེང་12་པ་འཕྲིན་ལས་རྒྱ་མཚོ་མཆོག་རབ་བྱུང་གི་སྡོམ་པ་བཞེས་གནང་བ་རེད། སྡོམ་པ་བཞེས་གནང་བ་ཡིན་ཙང་སྐབས་དེ་དུས་མི་སྡོམ་པ་ཞུ་སའི་མཁན་རིན་པོ་ཆེའི་མཚན་ལ་ཡང་མཁྱེན་རབ་ཅེས་ཞུ་གི་ཡོད་པ་ཡིན་ཙང་ཨ་ནི་མཁན་པོའི་མཁྱེན་རབ་མཚན་གྱི་ཟུར་གྱི་མཁྱེན་རབ་ཟེར་དེ་ཚུར་གནང་བྱས་ཨ་ནི་རྗེ་བཙུན་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་མཁྱེན་རབ་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་ཟེར་གྱི་མཚན་དེ་འདི་ནས་བྱུང་བ་རེད། དེ་ནས་ལོ་དེའི་ཟླ་བ་8་པའི་ཚེས་པ་25་ཉིན་མོ་དེ་སྡེ་སྲིད་བཤད་སྒྲ་དབང་ཕྱུག་རྒྱལ་པོ་ཨ་ནི་སྲིད་ཀྱི་ད་ཆབ་སྲིད་དེ་ལོ་2་ཙམ་ཅིག་གནང་ནས་མཐའ་མ་ དེ་ལ་ཡང་ཨ་ནི་ཁོ་རང་སྙུང་ནས་ནོར་བུ་གླིང་ཁའི་ད་ལྟ་གཟིམ་ཆུང་ལྷུན་གྲུབ་དགའ་ཚལ་ཟེར་དེ་ལ་ཡང་ད་གྲོངས་པ་རེད། དེའི་གྲོངས་པའི་གནས་ཚུལ་དེ་ཚོ་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་ལ་ཡང་སྙན་སེང་ཞུ་བའི་སྐབས་ལ་རྒྱལ་དབང་མཆོག་ནས་ཅིག་ངོ་བཤུས་གནང་ཡ་དང་མཐོང་སྨོན་གནང་ཡ་ལ་སོགས་པ་དེ་འདྲ་གནང་ཤག་དེ་ནས་ཟླ་བ་9་པའི་ཚེས་པ་2་ཉིན་མོ་དེ་ཨ་ནི་ད་མི་ཆབ་སྲིད་ཀྱི་དབུ་འཛིན་བསྐོ་བཞག་གནང་གི་ཡོད་པ་ཡིན་ཙང་དེའི་ཚབ་ལ་ཡང་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ལུང་ཞུ་རེད། ཨ་ནི་ཡོངས་འཛིན་ཁྲི་ཟུར་སྡེ་དྲུག་ཧོ་ཐོག་ཐུ་མཁྱེན་རབ་དབང་ཕྱུག་ནས་ཨ་ནི་སྐབས་དེ་དུས་ཀྱི་ད་མི་ཆབ་སྲིད་ཀྱི་ཐུགས་འགན་གནང་དགོས་ཡ་གི་བཀའ་གནང་བ་ཡིན་ཙང་། ཨ་ནི་བོད་ཟླ་9་པ་དེ་ལ་ཉེས་ཚགས་ཡོད་ས་རེད། བོད་ཟླ་9་པ་ཕྱི་མ་དེའི་ཚེས་པ་23་ཉིན་མོ་དེ་བོད་གཞུང་ནས་ད་རྟེན་གསུམ་དང་མཇལ་དར་ལ་སོགས་པ་དེ་འདྲས་ཕུལ། དེའི་རྗེས་ལ་ཡང་ད་གཟིམ་ཆུང་ཉི་འོད་ཀྱིས་ལ་ཡང་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་མཆོག་ལ་ཡང་ཐོག་མའི་ད་སྲིད་སྐྱོང་གི་མཇལ་ཁ་ཞུས་བྱས། འོ་དེ་འདྲས་ཐོག་ནས་སྲིད་སྐྱོང་ཁྲི་ལ་ཕེབས་བྱས་དེ་ནས་བྱས་པ་ཅིག་ཆབ་སྲིད་བསྐྱངས་ཡང་བྱུང་བ་རེད་ལགས། ལོང་། དེ་བཞིན་ཡང་ད་ལྟ་གོང་ལ་ང་ཚོ་བཀའ་མོལ་བྱུང་སོང་། ད་ཁམས་ཁུལ་ལ་ཆ་བཞག་པ་ཡིན་ན་གཞུང་དམག་མངགས་གཏོང་གནང་ཡོད་རེད་ལ། ད་ཁམས་ཁུལ་ལ་ནི་དམག་འཐབ་ཐག་ཆོད་པའི་རྗེས་ལ་ཡིན་པ་ཡིན་ན་ཡང་མན་ཇུའི་ངོས་ནས་ཡིན་ནའི་ལས་འཚམས་འདྲི་ཞུ་ཡ་ད་དེ་འདྲས་ཅིག་གི་ཞུས་ཡོད་དུས་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་ཐོག་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་མེ་ཡོས་1876་གི་ལོར་ཉག་རོང་དམག་འཐབ་ལེགས་ཐག་ཆོད་པས་རྒྱ་བོད་ས་མཚམས་བདེ་འཇགས་བྱུང་བ་དང་ཚོང་ལམ་བདེ་ཐར་བྱུང་བ་བཅས་ལ་པེ་ཅིན་ནས་མན་ཇུ་གོང་མ་ཏུང་ཆི་ས། ད་ཡང་འདི་རེད། མན་ཇུ་གོང་མ་འདི་ཚོས་ཁོ་རང་ཚོས་ད་དམག་ཅི་ད་བརྒྱབ་ཡོད་མ་རེད། བོད་པས་དམག་བརྒྱབ་འདི་བྱས་པ་རེད་དེ། ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་མི་སྣ་ཡ་བཀྲ་ཤིས་བདེ་ལེགས་སུ་རེ་བྱས་ནས་ཨ་ནི་བོད་གཞུང་ལ་པེན་ཟེར་ད་ཡི་གེ་ཆེན་པོ་འདི་འདྲས་ཡ་སྐྱེལ་ཡག་ཡི་གེ་ཆེན་པོ་ཅིག་ཕུལ་བ་རེད། ཡི་གེ་ཆེན་པོ་འདི་ཕུལ་ནས་འདི་རྩེ་ཕོ་བྲང་གི་ཡི་གེ་ཚོམས་ཆེན་ནང་ལ་བསྐྱལ་བཞག་པ་རེད། ཡི་གེ་འདི་ནང་ལ་འདི་འདྲས་ཟེར་བ་རེད། བཀྲ་ཤིས་བདེ་ལེགས་ཀྱི་ལེགས་གསོལ་བསྔགས་བརྗོད་ལྟ་བུར་ས། འདྲེན་མཆོག་འཕྲིན་ལས་འོད་ཀྱིས་ཕྱོགས་ཀུན་ཁྱབ་ཟེར་མཁན་ཅིག་རྒྱ་ཡིག་བཅས་མན་ཇུའི་ཡི་གེ་བཅས་བོད་ཡིག་བཅས་གསེར་གྱིས་བྲིས་ཏེ་པེན་ཞེས་པའི་ཤིང་བྱང་ཆེན་པོ་ཞིག་འབུལ་ལམ་ཞུས་པ་རེད་ས། རྩེ་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཀྱི་མཐོངས་སུ་འབྲི་གཤོམ་གནང་ས། དེའི་དོན་ནི། འདྲེན་པ་མཆོག་ཅིག་འཁོར་བའི་རྒྱ་མཚོ་ཆེན་པོ་ལས་འདྲེན་པའི་གཙོ་བོ་ཞེས་ཏཱ་ལའི་བླ་མ་རིན་པོ་ཆེར་བོས་ནས་ཁྱེད་ཀྱི་ཐུགས་རྗེ་དང་མཛད་པ་འཕྲིན་ལས་ཉི་མའི་འོད་ཟེར་ལྟ་བུ་དེས་ས་ཕྱོགས་ཀུན་ལ་ཉེན་རྒྱག་མེད་པར་ཁྱབ་བོ་ཞེས་ཆེ་བསྟོད་ཆེན་པོ་ཞུས་པ་རེད་ས། དེ་ལས་རྒྱ་མིས་འདི་གསལ་ཁ་རུ་རྒྱག་དགོས་བྱུང་ཡ་འདི་རེད་མ་གཏོགས་ཅིག་རྒྱ་མིས་རྩེ་ཕོ་བྲང་ནང་གི་པེན་དེ་རྒྱ་ནག་ནས་གོ་ས་ཕུལ་བ་ཡིན་ཟེར་བ་རེད། གོ་ས་གས་མ་རེད། ཉག་རོང་གི་དམག་དེ་བྱས་ལམ་ཁ་དེ་ཚོ་པས་རྒྱ་བོད་ལམ་ཁ་དེ་བདེ་ཐང་ར་བོ་ཡག་པོ་བྱུང་ཙང་ཨ་ནི་གོང་མས་བཀྲ་ཤིས་བདེ་ལེགས་ཞུས་པའི་ཅན་དེ་ཕུལ་བ་རེད་མ་གཏོགས་ཅིག་པའི་གོ་གནས་རབ་ཅིག་ཕུལ་ཡོད་མདོག་མདོག་ཞིག་བར་ད་ཚོམས་ཆེན་ནང་ལ་བྲིས་བཞག་པ་རེད། དེ་ཡིན་རྩེ་ཕོ་བྲང་གི་ཚོམས་ཆེན་ནང་ལ་ཡོད་རེད། ས་འབྲུག་1886་གི་ལོར་བཀའ་ཚབ་དང་ད་རན་དཔལ་ལྡན་དོན་གྲུབ་སྐུ་ཕྱྭ་སྤྱི་ཁྱབ་མཁན་པོ་བསྐོ་བཞག་གནང་ས། བར་དེ་གོང་ས་མཆོག་སྐུ་ན་ཕྲ་ཞིང་ཕྱག་རོགས་སྲིད་སྐྱོང་ཐུགས་གཤིས་འཇམ་པའི་སྤྱི་མཁན་དཔལ་ལྡན་དོན་གྲུབ་དང་དགའ་འབྲས་དྲུང་ཆེ་ཤུགས་ཁྱེར་ཏེ་གཞུང་སའི་ཞབས་འདྲེན་དང་ཆབ་འབངས་ཐོག་བརྡབ་གསིག་ཆེན་པོ་བྱུང་ཡོད་པ་རེད་ས། ལོང་ད་སྐབས་དེ་དུས་ཡང་རྒྱལ་མཆོག་སྐུ་ཕྲེང་12་པ་དགུང་ལོ་11་ལ་ཕེབས་པའི་སྐབས་ལ་ནི་སྐུའི་གཅེན་པོ་ཡང་གུང་གི་ཆོ་ལོ་གནང་ཡ་ད་དེ་འདྲས་ཅིག་ཡང་གནང་ཡོད་ཟེར་བ། ལགས་རེད། དགུང་ལོ་11་ལ་ཕེབས་པ་དང་1866་ལོའི་ཟླ་བ་དང་པོའི་ཚེས་པ་25་ཉིན་མོ་དེ་རྒྱལ་མཆོག་འཕྲིན་ལས་རྒྱ་མཚོའི་སྐུའི་གཅེན་པོ་ཡིད་བཞིན་ནོར་བུ་དབང་ཕྱུག་ལ་ཡང་ཨ་ནི་གུང་གི་ཆོ་ལོ་རེད། ཨ་ནི་རིམ་པ་དང་པོའི་ཏོག་ལ་སོགས་པ་དེ་འདྲས་གསོལ་གསོལ་གནང་ཤག་དེའི་རྗེས་ཟླ་བ་9་པའི་ཚེས་པ་11་ཉིན་མོ་དེ་རྒྱལ་དབང་མཆོག་ལ་ཡང་གསེར་གྱི་ཡི་གེ་རེད། ཡོངས་འཛིན་ནོ་མིན་ཧན་ལ་ཡང་ད་ཧོ་ཐོག་ཐུའི་ཆོ་ལོ་ལ་སོགས་པ་དེ་འདྲས་གནང་ཡོད་རེད། དེ་ནས་དགུང་ལོ་12་ལ་ཕེབས་པ་1867་ལོའི་ཟླ་བ་དང་པོའི་ཚེས་པ་13་ཉིན་མོ་དེ་ད་ཅི་གོང་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཉག་རོང་གི་དམག་དེ་དམག་ཐག་ཆོད་པ་ཡིན་ཙང་ཨ་ནི་རྒྱ་ནག་གོང་མ་ཆེན་པོས་རྒྱལ་མཆོག་སྐུ་ཕྲེང་12་པ་འཕྲིན་ལས་རྒྱ་མཚོ་མཆོག་ལ་ཡང་ཨ་ནི་འདྲེན་མཆོག་འཕྲིན་ལས་འོད་ཀྱིས་ཕྱོགས་ཀུན་ཁྱབ་ཟེར་གྱི་ད་ལྟ་དེ་འབུལ་བཞེས་གནང་ཡོད་རེད། དེ་ནང་བཞིན་ད་དགུང་ལོ་13་ལ་ཕེབས་པ་1868་ལོ་ལ་ཨ་ནི་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ཚོགས་དབུ་བཞུགས་ལ་ཡང་ཐེངས་མ་དང་པོ་དེ་ཆིབས་བསྒྱུར་གནང་བ་རེད། དེ་ནས་དགུང་ལོ་15་ལ་ཕེབས་པ་1870་ལོ་ལ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཛད་སྒོ་དེ་ཚོ་ནི་རྒྱལ་མཆོག་སྐུ་གོང་མ་ཚོས་མཛད་པ་ག་འདྲས་བསྐྱང་གི་ཡོད་པ་ཡིན་ན་སྔས་མ་ལམ་སྲོལ་ནང་བཞིན་མཛད་པ་དེ་ལ་ཧ་ཅང་གི་རྒྱས་པོ་བསྐྱངས་པ་རེད། དེ་ནས་ཟླ་བ་གསུམ་པའི་ནང་ལོགས་ལ་ཡང་ཅིག་ས་བཅུའི་བུམ་སྒྲུབ་ཚོགས་ལ་སོགས་པ་མི་ཆོས་ཕྱོགས་ཀྱི་གནང་སྒོ་དེ་གྱད་གནང་། དེ་ནས་ད་གདན་ས་སེ་འབྲས་དགེ་གསུམ་ནང་ལོགས་ནས་ད་གཙོ་བོ་གདན་ས་གཉིས་ཀྱི་ད་ལྟ་སེ་ར་དང་འབྲས་སྤུངས་གཉིས་ལ་ཡང་ཕེབས་བྱས་མདོ་དང་སྔགས་དང་རིག་གནས་ལ་སོགས་པ་དེ་ཚོ་ལ་ཡང་གསན་བསམ་སློབ་གཉེར་གནང་ཡག་གི་ད་རྒྱུན་མུ་མཐུད་ནས་བསྐྱངས་གནང་ཡག་རེད། དེ་ནས་ལོ་དེ་ལ་ཡང་ང་ཚོ་ད་གཞུང་ཆེན་མཚན་ཉིད་རིག་པའི་ད་ཐོག་མའི་ནང་ལོགས་ལ་ཡང་གཅིག་བསྡུས་གྲྭ་རིགས་ལམ་ཆུང་འབྲིང་ཆེ་གསུམ་རེད། དེ་ནས་བློ་རིག་དང་རྟགས་རིགས་དོན་བདུན་ཅུ་ལ་སོགས་པ་དེ་གྱད་གསན་བསམ་གནང་ཡག་དེ་གྱད་ཚང་མ་ལེགས་གྲུབ་བྱུང་ཤག་དེའི་རྗེས་ལ་ཡང་ད་གཞུང་ཆེན་བཀའ་པོད་ལྔའི་ནང་ནས་ཕར་ཕྱིན་གཞུང་ལ་ཡང་ད་སྦྱངས་པ་གནང་ཡག་གི་ཆེད་དུ་ཟླ་བ་བདུན་པའི་ནང་ལོགས་ལ་སེ་འབྲས་ལ་ཕེབས། དེའི་ནང་ནས་པཎ་ཆེན་བསོད་ནམས་གྲགས་པས་ཕར་ཕྱིན་གཞུང་ལ་སོགས་པ་དེ་ཚོ་ཡང་སྦྱང་པ་གནང་ཡག་གི་དབུ་འཛུགས་གནང་ཤག་དེ་ནས་དགུང་ལོ་16་ལ་ཕེབས་པའི་སྐབས་ལ་1871་ལོ་ལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་དབུ་བཞུགས་ལ་ཕེབས་བྱས་ཨ་ནི་གསུང་ཆོས་གནང་ཡག་ལ་སོགས་པ་དེ་འདྲའི་གནང་ཤག་ཆོས་ཀྱི་འཁོར་ལོ་བསྐོར་ཡག་དེ་ནས་ཟླ་བ་7་པའི་ཚེས་པ་7་ཉིན་མོ་དེ་རྒྱུད་སྟོད་མཁན་ཟུར་ད་ལྟ་སྒོ་མང་ཟུང་འཇུག་པ་ངག་དབང་ནོར་བུ་ཤར་པ་ཆོས་རྗེ་ལ་བསྐོ་བཞག་གནང་ཡག་རེད། ཟླ་བ་12་པའི་ཚེས་པ་22་ཉིན་མོ་དེ་ད་ལྟ་ཁལ་ཁ་རྗེ་བཙུན་བསྟན་པའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་བསྩལ་བཞེས་གནང་བའི་སྐབས་ལ་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་12་པ་དགུང་ལོ་16་མ་གཏོགས་ཕེབས་ཡོད་མ་རེད། སྐབས་དེ་དུས་ད་ཁལ་ཁའི་མི་སྣ་དེ་ཚོས་ཁལ་ཁའི་རྗེ་བཙུན་བསྟན་པའི་ཡང་སྲིད་དེ་ཚོ་ག་པར་འཁྲུངས་ཡོད་མེད་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཡར་སྙན་སེང་ཞུ་ཡས་དེ་འདྲས་གནང་བའི་སྐབས་ལ་རྗེ་བཙུན་བསྟན་པའི་མཆོག་སྤྲུལ་ད་ཐུགས་རེ་ག་པར་གནང་ཡོད་མེད་ད་ག་སུ་རེད། ང་ཚོ་རྟགས་དང་མཚན་མ་དང་ལྷ་བླ་མའི་ལུང་བསྟན་དུ་ཡང་ཞུས་པའི་སྐབས་ལ་གོང་ས་མཆོག་ནས་དམིགས་བསལ་ཐོལ་བྱུང་གི་ཚུལ་དུ་ཞོལ་ཚ་གུར་གྱི་ཁྱེའུ་དེ་ཁལ་ཁ་རྗེ་བཙུན་བསྟན་པའི་ཡང་སྲིད་འཁྲུལ་མེད་ཡིན་ཞེས་གསུངས་པ་ཙམ་མ་ཟད་སྐབས་དེ་དུས་ཅིག་མཚན་ཡང་དམིགས་བསལ་གནང་ཡོད་རེད། མཚན་དེ་རྗེས་མ་བརྗེ་དགོས་བྱེད་ཀྱི་རེད་ཅེས་ལུང་བསྟན་གནང་བ་ནང་བཞིན་རྗེས་ལ་ཡང་མཚན་དེ་བརྗེས་ནས་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་པའི་སྐབས་ལ་མཚན་ལ་ངག་དབང་བློ་བཟང་ཆོས་ཀྱི་ཉི་མ་བསྟན་འཛིན་དབང་ཕྱུག་ཟེར་ཏེ་རྒྱལ་མཆོག་འཕྲིན་ལས་རྒྱ་མཚོས་གསོལ་གནང་བ་འོ་དེ་འདྲ་ཆགས་ཀྱི་ཡོད་རེད། ཨོ་ལགས་སོ། བྱས་ཙང་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ནི་ཁལ་ཁ་རྗེ་བཙུན་དམ་པའི་ཡང་སྲིད་ལ་དགེ་ཚུལ་གྱི་ད་བསླབ་སྡོམ་གནང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ལ་ངོ་སྤྲོད་གནང་བ་ཅིག་ཡོད། ད་དེ་ནས་ཤིང་ཁྱི་1874་ལོ་དེ་གོང་ས་མཆོག་ནས་ཁལ་ཁ་རྗེ་བཙུན་དམ་པའི་ཡང་སྲིད་བསྟན་འཛིན་དབང་ཕྱུག་ལ་དགེ་ཚུལ་གྱི་བསླབ་སྡོམ་སྩལ་ཞིང་དེ་འབྲེལ་ཁལ་ཁའི་ཁུ་རའི་མཁན་པོ་དང་ཏཱ་བླ་མ་རྒྱལ་ཁག་བཞིའི་མི་སྣ་བཅས་ད་ཁལ་ཁ་རྗེ་བཙུན་དམ་པའི་དབང་ཆ་རུ་མང་ང་ཚོ་བོད་གཞུང་གིས་གནང་གི་ཡོད་རེད། རྗེ་བཙུན་དམ་པའི་དེ་རྗེ་བཙུན་དམ་པ་དེ་སོག་པོ་ཕྱི་སོག་ད་དེ་ཚང་ཕྱི་སོག་ནང་སོག་གཉིས་ཆར་ལ་དབང་གནང་མཁན་རུ་དེ་ཉིན་མ་འདྲ། བྱས་ཙང་རྗེ་བཙུན་དམ་པ་མང་ཆེ་འཁྲུངས་ས་དེ་བོད་ནང་འཁྲུངས་ཀྱི་ཡོད་རེད། རྗེ་བཙུན་དམ་པའི་སྐུ་མདུན་མང་ཆེ་བོད་ནང་འཁྲུངས་ཀྱི་ཡོད་རེད། ད་རྗེ་བཙུན་དམ་པའི་ཕྱག་ལས་གནང་མཁན་དེ་ཚོ་མང་བོད་གཞུང་ནས་བསྐོ་བཞག་གནང་ནས། འདིའི་ནང་ནས་གཟིམ་དཔོན་མཁན་པོ་དང་སྐུ་བཅར་ཅིག་ཡོད་རེད། ཕྱག་མཛོད་རུ་ཆེན་ཞིག་འདི་ཡིན་གཅིག་མིན་གཅིག་བོད་གཞུང་བསྐོ་བཞག་གནང་གི་ཡོད་རེད། འདི་ཆ་རྐྱེན་རུ་ཅིག་རེད། འདི་རྗེས་མ་རྗེས་མ་བར་དུ་འདི་ལུགས་སྲོལ་འདི་བསྡད་བསྡད་པ་རེད། བོད་གཞུང་གི་གཞུང་ཞབས་ཁོངས་ནས་མིན་པའི་བྱས་རྗེས་ཡོད་པ་འདི་འདྲས་འཇོན་པོ་འདི་འདྲས་ཨ་ནི་ཆེད་མངགས་མི་ཁལ་ཁ་གཏོང་ན་ད་འདི་གནང་དགོས་ཡ་དེ་ག་རེ་ཡིན་ཟེར་ན། སོག་པོ་འདི་དང་བོད་ཀྱི་འབྲེལ་བ་འདི་ཡག་པོ་བསྡད་ཡག་རུ་ཅིག་འདི་འདྲས་ཀྱི་དགོངས་གཞི་ཡིན་པ་འདྲ། ཁལ་ཁ་རྒྱལ་ཁག་བཞིའི་མི་སྣ་བཅས་གོ་གནས་དང་གནང་རྟེན་བསྩལ་བ་དང་། དྭགས་ཁུ་རའི་མཁན་པོར་ཐུ་མི་དགོན་གསར་སྤྲུལ་སྐུ་པཎྜི་ཏའི་དགོན་གསར་སྤྲུལ་སྐུ་པཎྜི་ཏའི་ཆོ་ལོ། ཐམ་ཀ་ཕྲུ་གུར་ལྟ་རྟོག་ད་དྭགས་ཁུ་རའི་གི་མཁན་པོ་དེ་བོད་གཞུང་ནས་བསྐོ་བཞག་གནང་འདུག་ག་འབོག་ཆག་སོགས་བདག་རྐྱེན་དང་། སྐྱོ་ལུང་མངའ་རིས་སྤྲུལ་སྐུར་ཁལ་ཁ་རྗེ་བཙུན་དམ་པའི་ཡོངས་འཛིན་དང་། མཁན་ཆུང་བྱམས་པ་ཡོན་ཏན་ལ་གསོལ་དཔོན་བསྐོ་བཞག་མཛད། ལོ་དེར་རྒྱལ་དབང་མཆོག་སྔར་ལམ་ལྟར་གདན་ས་དགའ་ལྡན་དང་ཆོས་འཁོར་རྒྱལ་ལྷོ་ཁུལ་གནས་སོགས་སུ་ཆིབས་བསྒྱུར་གནང་། འབྲུག་སྡེ་སྲིད་འཇིགས་མེད་རྣམ་རྒྱལ་ཕུན་ཚོགས་རྣམ་རྒྱལ་རྒྱལ་ཁྲིར་འཁོད་དེ་རྟེན་འབྱུང་ལེགས་འབུལ་ཞུ་མི་དང་། འབྲས་ལྗོངས་རྒྱལ་སྲས་མཐུ་སྟོབས་རྣམ་རྒྱལ་གཏུམ་ལང་དུ་རྒྱལ་པོའི་ཆེ་འདོན་གནང་བ་བཅས་ལེགས་སྐྱེས་འབུལ་མི་ཕ་རི་རྫོང་དུ་ཆེད་རྫོང་མཛད། ད་འདིར་འབྲུག་དང་སྔ་མ་ནས་འབྲུག་བཅས་ལ་དྭགས་བྱས་འབྲས་ལྗོངས་ཚང་མ་ལོག་ལ་རྒྱལ་པོ་བསྐོ་བཞག་འདུག་བྱས་པ་ད་ག་ནམ་རྒྱུན་བོད་གཞུང་གི་སྐུ་ཚབ་གཏོང་གནང་གི་ཡོད་རེད། ད་ད་ནི་ལ་དྭགས་ཀྱི་ཆིངས་ཡིག་དེ་ཚོ་བྱུང་བྱས་ཚར་ཙང་ད་ལ་དྭགས་ལ་སྐུ་ཚབ་གཏོང་གནང་གི་ཡོད་མ་རེད། ད་འབྲུག་དང་འབྲས་ལྗོངས་གཉིས་ལ་ཆ་རྐྱེན་རྒྱལ་བསྟན་ནང་བཞིན་ཅིག་ལ་ཆ་བཞག་ནས་ལ་དྭགས་ལ་སྐུ་ཚབ་གནང་ཡག་དང་ད་ག་ནང་བཞིན་འབྲུག་ལ་སྐུ་ཚབ་གནང་ཡག་དེ་ནས་མར་ད་འབྲུག་ལ་འདི་རུ་ཅིག་མཆོད་ཡོན་གྱི་འདི་རུ་ཅིག་ཡིན་པ་མེད་འགྲོ། བོད་དང་ད་ཆོས་ཀྱི་མཐུན་ལམ་རུ་བྱས་ནས་ཕྱིན་ལྷ་རྒྱལ་རི་དང་སྡེ་དགེ་ས་སྤྱོད་དང་གཅིག་ཟེར་འདི་ཚོ་གང་ག་ལོག་ལ་རྒྱལ་བསྟན་ནང་བཞིན་ཅིག་ལ་ཆ་བཞག་དགོས། ང་ཚོས་བོད་གཞུང་གི་རྒྱལ་བསྟན་ནང་བཞིན་ཅིག་འདི་ག་དེ། ལོང་། ད་དེ་ནས་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་17་ལ་ཕེབས་པའི་སྐབས་ལ་ཨ་ནི་ལུགས་གཉིས་ཀྱི་ཐུགས་འགན་ཕུལ་གནང་ཡོད་རེད་ལ། ད་དེའི་སྔོན་ལ་ཡིན་ན་དགུང་ལོ་7་ལ་བྱོན་གནང་པའི་སྐབས་ལ་ལུགས་གཉིས་ཀྱི་ཐུགས་འགན་ཕུལ་ཡོད་པ་ཡིན་ནའི་སྐུ་ན་ཨ་ནི་ཆུང་བའི་དབང་གིས་ད་སྐབས་དེ་དུས་ནི་སྲིད་སྐྱོང་འདི་བཤད་སྒྲ་ཡིན་དུས་བཤད་སྒྲས་ནི་སྲིད་སྐྱོང་གནང་ཡ་ད་དེ་འདྲ་ཅིག་རེད། ད་དངོས་སུ་དགུང་ལོ་17་ལ་བྱོན་གནང་པའི་སྐབས་ལ་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་བ་རེད་བ། ཨོ་ད་རང་རེད་ལ། དགུང་ལོ་17་ལ་ཕེབས་པ་ད་1872་ལོ་ལ་ཨ་ནི་སློབ་གཉེར་ལ་ཡང་མུ་མཐུད་ནས་ཐུགས་བརྩོན་གནང་ཡ་རེད། དེ་ནས་ཟླ་བ་9་པའི་ཚེས་པ་18་ཉིན་མོ་དེ་སྐབས་དེ་དུས་སྲིད་སྡེ་དྲུག་ད་ལྟ་ཧོ་ཐོག་ཐུ་བློ་བཟང་མཁྱེན་རབ་དབང་ཕྱུག་ཨ་ནི་ནོར་གླིང་སྐལ་བཟང་ཕོ་བྲང་ལ་ཡང་དགོངས་པ་རྫོགས་པ་རེད། དེ་ནས་ཟླ་བ་4འི་རིང་ག་ཨ་ནི་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་དང་བཀའ་ཤག་ལྷན་རྒྱས་ནས་ཆབ་སྲིད་ཀྱི་ད་ཐུགས་འགན་བཞེས་གནང་བ་རེད། དེ་ནས་ལོ་འདི་ལ་ཡང་ཁྲི་ཆེན་གྲགས་པ་དོན་གྲུབ་ཨ་ནི་རྒྱལ་བ་འཕྲིན་ལས་རྒྱ་མཚོའི་ཡོངས་འཛིན་ལ་ཡང་ཕེབས་པ་རེད། དེ་ནས་བྱས་པ་ཅིག་ད་རྒྱལ་མཆོག་སྐུ་ཕྲེང་12་པ་འཕྲིན་ལས་རྒྱ་མཚོ་མཆོག་གིས་ད་མི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་དངོས་སུ་བཞེས་པ་འདྲ་པོ་འདི་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དེའི་སྔོན་ལ་1862་ལོ་ལ་སྐབས་དེ་དུས་དགུང་ལོ་7་ལ་མ་གཏོགས་ཕེབས་ཡོད་མ་རེད། སྐབས་དེ་དུས་ང་ཚོ་བོད་མི་མཆོག་དམན་ཚང་མ་ལོག་གི་ད་ཆོས་སྲིད་གཉིས་ཀ་གི་ད་ཐུགས་འགན་འདི་རྒྱལ་མཆོག་འཕྲིན་ལས་རྒྱ་མཚོས་བཞེས་རོགས་བྱུང་ན་བསམ་ད་དེ་འདྲས་ཀྱི་རེ་བ་རུ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་མཆོག་ འཕྲིན་ལས་རྒྱ་མཚོ་དགུང་ལོ་ཆུང་ཆུང་ཡིན་པ་ཡིན་ཙང་ད་སློབ་གཉེར་གསན་བཞེས་གནང་ཡ་ལ་ཡ་ཅིག་ཐུགས་བརྩོན་གནང་དགོས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ལ་ཡ་ཅིག་བར་ཆད་དང་དེ་ནས་མི་ཡོང་ཡ་ཆེད་དུ་ཨ་ནི་ཆབ་སྲིད་ཀྱི་ད་ཕྱག་རོགས་ལ་ཡ་སྡེ་སྲིད་བཤད་སྒྲ་བསྐོ་བཞག་གནང་བ་རེད། དེའི་རྗེས་ལ་ཡ་ཨ་ནི་ཡོངས་འཛིན་མཁྱེན་རབ་དབང་ཕྱུག་ལ་སོགས་པ་ཁོ་རང་ཚོས་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་མཁན་སྡེ་སྲིད་འདིར་མ་ད་སྲིད་སྐྱོང་རིམ་པ་གཉིས་གནང་བྱས་ཁོ་རང་ཚོས་ཐུགས་འགན་བཞེས་པ་རེད། དེ་ནས་དགུང་ལོ་17་བར་ལ་ད་གང་ལྟར་སྲིད་སྐྱོང་རིམ་པ་གཉིས་གནང་པ་ཡིན་ཙང་ད་དེ་ནས་དགུང་ལོ་18་ཕེབས་པ་1873་ལོའི་ཟླ་བ་2་པའི་ཚེས་པ་14་ཉིན་མོ་དེ་དངོས་སུ་ད་ཆབ་སྲིད་ཀྱི་ཐུགས་འགན་བཞེས། ལགས་སོ། རྒྱལ་བ་རིན་པོ་ཆེ་ད་གྲྭ་སྐོར་གྱི་དམ་བཅའ་འཇོག་གནང་ཡ་ད་དེ་གས་ཀྱི་མཛད་པ་ཅིག་བསྐྱངས་གནང་ཡོད་རེད་བ། རེད། ད་ལྟ་དགུང་ལོ་19་ལ་ཕེབས་པའི་སྐབས་ལ་གྲྭ་སྐོར་དམ་འཇོག་གནང་ཡ་ལ་སོགས་པ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་དགུང་ལོ་19་ལ་ཕེབས་པ་དེ་ང་ཚོ་སྤྱི་ལོ་བྱས་པ་ཡིན་ན་1874་ལོར་འཁེལ་གྱི་ཡོད་རེད། སྐབས་དེ་དུས་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་མཆོག་རྒྱལ་མཆོག་སྐུ་གོང་མ་ཚོས་གྲྭ་སྐོར་དམ་བཅའི་ལམ་སྲོལ་ག་འདྲ་གནང་གི་ཡོད་པ་ནང་བཞིན་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡང་གྲྭ་སྐོར་དམ་བཅའ་ལ་ཕེབས། ཨ་ནི་དེ་ནས་བྱས་པ་ཅིག་གི་ཆོས་འཁོར་རྒྱལ་དང་ལྷོ་ཁའི་ཁུལ་གྱི་གནས་གཟིགས་ཕེབས་ཡ་ལ་སོགས་པ་དེ་ཚོ་ཕེབས། ཨ་ནི་ས་ཁུལ་ག་པར་ཕེབས་པ་ཡིན་ནའི་དེ་ཚོའི་དད་ལྡན་མང་ཚོགས་དེ་ཚོ་མཇལ་ཁ་གནང་ཡ་དང་ཨ་ནི་ཆོས་འཁོར་བསྐོར་གནང་ཡ་ལ་སོགས་པ་དེ་ཚོ་གནང་ཤག་དེ་ནས་གནས་གཟིགས་ལ་སོགས་པ་དེ་ཚང་མ་གྲུབ་པའི་རྗེས་ལ་ཡང་ཕོ་བྲང་པོ་ཏཱ་ལ་ཕེབས། སྐབས་དེ་དུས་ད་མི་ལོ་གསར་གོང་གི་སྒོ་གཏོར་ཆེན་མོ་རེད། ཨ་ནི་སྒོ་གཏོར་གྱི་གཏོར་ཟོར་འཕེན་ཡ་ལ་སོགས་པ་དེ་ཚོའི་སྐབས་ལ་དམིགས་བསལ་གྱི་ད་འཚུབ་ཆའི་རྣམ་པ་འདྲ་པོ་དེ་ཧ་ཅང་གི་ཤུགས་ཆེན་པོ་བྱུང་བ་འདྲ། དེ་ནང་བཞིན་གྱི་ལོ་གསར་ཚེས་པ་1་གི་ང་ཚོ་ཚེས་གཏོར་གྱི་མཛད་སྒོའི་སྐབས་ལ་ཆ་བཞག་པ་ཡིན་ནའི་དགེ་འཕེལ་དབུ་རྩེ་དང་ཨ་ནི་ང་ཚོ་ལྷ་སའི་བྱང་ཕྱོགས་ཀྱི་རྒྱུད་ཀྱི་ད་བྱང་རྒྱུད་ཀྱི་རི་རྩེ་དེ་ཚོ་ལ་ཅིག་ཁ་བ་བུ་ཡུག་འཚུབ་པ་ལ་སོགས་པ་དེ་འདྲས་ཀྱི་འཚུབ་ཆའི་རྣམ་པ་དེ་འདྲས་མང་པོ་ཞིག་བྱུང་ཤག་དེ་ནས་དགུང་ལོ་20་ལ་ཕེབས་པ་1875་ལོའི་ཟླ་བ་དང་པོའི་ཚེས་པ་6་ཉིན་མོ་འདི་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཚིགས་ཡིན་པ་ཡིན་ཙང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཡང་ཆིབས་བསྒྱུར་གནང་བ་རེད། སྐབས་དེ་དུས་ཕེབས་ལམ་ལ་ཆ་བཞག་པ་ཡིན་ནའི་ཅིག་རླུང་འཚུབ་དང་བུ་ཡུག་ལ་སོགས་པ་འདི་འདྲས་འཚུབ་བྱས་གང་ལྟར་མི་ཚང་མ་ལ་དོགས་པ་ཟ་དགོས་ཡག་གི་དེ་འདྲས་ཀྱི་འཚུབ་ཆའི་རྣམ་པ་དེ་འདྲས་བྱུང་ཤག་སྐབས་དེ་དུས་རྒྱལ་མཆོག་འཕྲིན་ལས་རྒྱ་མཚོས་བཀའ་ག་རེ་ཕེབས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ལོ་སྔོན་མ་དེ་ཚོ་ལ་ཡང་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་དབུ་བཞུགས་ལ་ཕེབས་པའི་སྐབས་ལ་གསུང་ཆོས་ཏོག་ཙམ་རྒྱས་པ་དེ་འདྲ་བྱས་པ་ཡིན། ཨ་ནི་ད་ལྟ་ལོ་འདིའི་ནང་ལོགས་ལ་ང་ཚོ་གསུང་ཆོས་མདོར་བསྡུས་ཅིག་བྱེད་ཀྱི་ཡིན་ཟེར་གསུང་ཆོས་དེ་ཚོ་བཅས་བསྡུས་གནང་ཡག་གི་དེ་འདྲའི་བཀའ་སློབ་ལམ་སྟོན་བྱས། དེ་ནས་བོད་ཟླ་2་པའི་ཚེས་པ་30འི་ཉིན་མོ་དེ་ད་ཚོགས་ཆོས་གསེར་ཁྲི་འཁེལ་གྱི་ཡོད་ཙང་ཚོགས་ཆོས་གསེར་ཁྲི་དེ་ཚོ་ལ་ཐུགས་བཞེད་བསྐྱངས་རེད། དེའི་རྗེས་ལ་ཡང་ཨ་ནི་ཕོ་བྲང་པོ་ཏཱ་ལའི་སྟེང་ཤོད་ཀྱི་ད་གནས་གཟིགས་དེ་ཚོ་ཆ་ཚང་ཕེབས་བྱས་ཨ་ནི་རྟེན་མཆོག་ཁག་དེ་ཚོ་ལ་ཡང་ཐུགས་སྨོན་སྙན་ཤལ་ཕུལ་ཡ་རེད། ཕོ་བྲང་པོ་ཏཱ་ལའི་རྟེན་གཙོ་ཇོ་བོ་ལོ་ཀེ་ཤྭ་རའི་སྤྱན་སྔ་ལ་ཡང་མཆོད་འབུལ་དང་དེ་ནས་བཟང་སྤྱོད་སྨོན་ལམ་ལ་སོགས་པ་དེ་འདྲ་གི་ཞལ་འདོན་གནང་། དེ་ནས་ལྷ་སའི་ད་ལྟ་པོ་ཏཱ་ལའི་ལྕོག་བཞིའི་ནང་གི་ད་ལྟ་དཔལ་ལྕོག་ལ་ཡང་གནས་གཟིགས་ཕེབས་བྱས་ཨ་ནི་དཔལ་ལྷ་ད་ལྟ་ཞི་བ་དང་དྲག་པོ་ཞེས་ཞི་དྲག་གཉིས་ཡོད་རེད། དེ་ཚོ་ལ་ཡང་གསེར་སྐྱེམས་འཕྲིན་བཅོལ་ཕུལ་གནང་ཡ་རེད། དཔལ་ལྷ་ལྕོག་གི་ཡང་སྟེང་དེ་ཚོ་ལ་ཡང་ད་ལྟ་ཕོ་བྲང་པོ་ཏཱ་ལའི་ད་ང་ཚོ་དེ་ནས་མ་ད་ལྟ་ཕོ་བྲང་པོ་ཏཱ་ལའི་གོས་སྐུ་བཀྲམ་གནང་གི་རེད། འོ་དེ་ཚོ་ལ་ཡང་ཐུགས་སྨོན་གནང་ཡ་ལ་སོགས་པ་དེ་འདྲ་ཡུན་རིང་པོ་གནང་ཤག་སྐབས་དེ་དུས་དེའི་ཉི་མ་དེ་ང་ཚོ་ཉི་མ་གཟའ་འཛིན་འཁེལ་གྱི་འདུག་ཉི་མ་གཟའ་འཛིན་དུས་རྒྱུན་དང་མ་འདྲ་གཅིག་དེ་ཉི་མ་ཆ་ཚང་གཟས་ཟིན་བྱས་གང་ལྟར་དུས་ཚོད་ག་ལ་གང་འཚམ་ཅིག་རྦད་དེ་ས་རུབ་པ་ནང་བཞིན་བྱས་ནས་རྦད་དེ་ཉི་མའི་གུང་ལ་རེད་དེ་རྦད་དེ་སྐར་མ་ཤར་བ་དེ་འདྲའི་གནས་ཚུལ་བྱུང་ཤག་དེ་འདྲ་ཡིན་དུས་སྐབས་དེ་དུས་གོས་སྐུ་མཇལ་མཁན་ལ་ཡང་མང་ཚོགས་སེར་སྐྱ་དེ་འདྲ་ཧ་ཅང་མང་པོ་ཡོད་པ་ཡིན་ཙང་དེ་ཚོའི་རྦད་དེ་ད་ས་རུབ་པའི་རྣམ་པ་བསྟན་པ་ཡིན་ཙང་གཅིག་གི་ཟང་ཟིང་གི་བྱས་ནས་ལྷ་སའི་ཞོལ་གྱི་ནང་ལོགས་ལ་གཅིག་འཕྲོག་བཅོམ་དང་དེ་འདྲ་གི་གནས་ཚུལ་བྱུང་བ་རེད་ཅེས་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་འཁོད་ཤག་དེ་འདྲ་ཡིན་དུས་སྐབས་དེ་དུས་ད་ཚོགས་ཆོས་གསེར་ཁྲི་གི་སྐབས་ལ་ཡང་ཨ་ནི་ཟང་ཟིང་དེ་འདྲ་བྱུང་བ་དེ་བཟང་དང་ངན་དེ་འདྲ་ག་རེ་ཡིན་ན་ཞེས་དེ་འདྲས་ཀྱི་ད་རྒྱུ་མཚན་ལ་ཡང་སྙན་སེང་ཞུས་ལ་སོགས་པ་འོ་དེ་འདྲས་ཀྱི་གནས་ཚུལ་འཚུབ་ཆེན་རྣམ་པ་དེ་འདྲས་མང་པོ་བྱུང་གནང་ཤག་ལགས། ལགས་སོ། ད་རྒྱལ་མཆོག་སྐུ་ཕྲེང་12་པ་ནི་དགོངས་པ་གཞན་དོན་ལ་ཐིམ་ཚུལ་བསྟན་གནང་དུས་ཡིན་ནའི་ལས་དགུང་ལོ་20་མ་གཏོགས་བྱུང་གནང་ཡོད་ས་མ་རེད་པ། ལགས་རེད། ད་ལྟ་1875་ལོའི་བོད་ཟླ་3་པའི་ཚེས་པ་4་ནས་བྱས་པ་ཅིག་གི་ད་རྒྱལ་མཆོག་འཕྲིན་ལས་རྒྱ་མཚོ་མཆོག་ལ་འཇིག་རྟེན་མི་སྐུ་དྲག་གི་སྙུང་གཞི་བཞེས་གསོལ་སྨན་ད་འཕྲོད་བསྟེན་དེ་དེ་ནང་བཞིན་གྱི་ད་ཞབས་བརྟན་རིམ་གྲོ་ལ་སོགས་པ་དེ་འདྲ་མང་པོ་ཞིག་གནང་བཞག་ཡིན་པ་ཡིན་ནའི་ད་ལྟ་སྐུ་དྲག་གི་སྙུང་གཞི་དེ་དྭངས་སྐྱེད་མ་བྱུང་བ་བྱས་བྱས་ད་ཁོ་ཇེ་ལེགས་ཇེ་ལེགས་ཕྱིན་ནས་མཐའ་མ་དགུང་ལོ་18་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རེད། དེ་ཡིན་པ་ཡིན་ནའི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོའི་བསོད་ནམས་མ་བྱུང་བ་ཟེར་ནས་མི་འདུག་གང་ལྟར་གློ་བུར་ཨ་ནི་སྙུང་གཞི་བཞེས་བྱས་དགོངས་པ་མྱ་ངན་ལས་འདས། ད་དགོངས་པ་མྱ་ངན་ལས་འདས་ས་དེ་ང་ཚོ་ཕོ་བྲང་པོ་ཏཱ་ལའི་གཟིམ་ཆུང་ཉི་འོད་འཁྱིལ་ཡང་དགོངས་པ་མྱ་ངན་ལས་འདས་པ་རེད། ད་དེ་ནས་ཟླ་བ་ཁ་ཤས་རིང་ག་ལ་ཡང་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆབ་སྲིད་ཀྱི་ད་ཐུགས་འགན་བཞེས་ཏེ་བཀའ་ཤག་གི་ཐུགས་འགན་བཞེས་པ་གནང་ཤག་དེའི་རྗེས་ལ་ཡང་ད་མི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱི་ཚོགས་པའི་ཐོག་ནས་ད་སྤྱི་མོས་ཐོག་ལ་ཡང་ཨ་ནི་སྟག་ཚང་རྗེ་དྲུང་ངག་དབང་དཔལ་ལྡན་ཆོས་ཀྱི་རྒྱལ་མཚན་རྒྱལ་ཚབ་ལ་ཡང་བསྐོ་བཞག་གནང་ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རེད། ད་དེའི་རྗེས་ལ་མི་རྒྱལ་མཆོག་སྐུ་ཕྲེང་12་འཕྲིན་ལས་རྒྱ་མཚོ་དགོངས་པ་གཞན་དོན་ལ་གཤེགས་ཟིན་པ་ཡིན་ཙང་ཨ་ནི་སྔས་མ་མི་རྒྱལ་མཆོག་སྐུ་གོང་མ་ཚོའི་ལམ་སྲོལ་ནང་བཞིན་དགོངས་རྫོགས་ཀྱི་མཆོད་སྤྲིན་ཧ་ཅང་གི་རྒྱ་ཆེན་པོ་བསྒྲུབས་གནང་ཡོད་རེད། དེ་ནང་བཞིན་གྱི་ད་མི་སྐུ་གདུང་བཞུགས་ཡུལ་དེ་ཚོ་ས་གནས་ཁག་ཁ་ཤས་ཀྱི་མཚན་ཡར་ཕུལ་ནས་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡང་བཀའ་ལུང་ཞུས་ཤག་བཀའ་ལུང་ཞུས་པའི་སྐབས་ལ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་འཛམ་གླིང་རྒྱན་གཅིག་གི་ཨ་ནི་གཡས་ཀྱི་ངོས་ལ་ཡང་བཞག་ན་ལེགས་པ་ཡོད་པ་དང་ལྷག་པར་དུ་ཨ་ནི་སྐུ་གདུང་གི་མཆོད་རྟེན་དེ་ཨ་ནི་རྣམ་རྒྱལ་མཆོད་རྟེན་གྱི་ད་ལྟ་དབྱིབས་ལ་ཡང་བཞག་ན་ ཡག་ག་ཡོད་པའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་ཕེབས་པ་ནང་བཞིན་ཨ་ནི་སྐུ་གདུང་མཆོད་རྟེན་དེ་ཚོ་བཞེངས་གནང་བ་རེད། སྐུ་གདུང་མཆོད་རྟེན་གྱི་ད་བཞེངས་པའི་སྐབས་ཀྱི་ཐུགས་འགན་བཞེས་མཁན་ལ་ཆ་བཞག་པ་ཡིན་ནའི་སྲས་རྒྱུ་ད་ལྟ་སྟག་བྲག་རྗེ་དྲུང་ངག་དབང་དཔལ་ལྡན་དེ་རེད། དེ་ནང་བཞིན་གྱི་ལས་གྲྭའི་དོ་དམ་ལ་ཡང་ཨ་ནི་སྤྱི་ཁྱབ་ཞབས་པད་མདོ་མཁར་བ་དང་སྤྱི་ཁྱབ་མཁན་པོ་ཏཱ་བླ་མ་བློ་བཟང་བསམ་གཏན་ལ་སོགས་པ་ཁོ་རང་ཚོས་ཐུགས་འགན་བཞེས་བྱས་ཨ་ནི་གསེར་གདུང་བཞེངས་གནང་། གསེར་གདུང་བཞེངས་གྲུབ་པའི་རྗེས་ལ་གསེར་གདུང་མཚན་ལ་ད་ལྟ་གསེར་གདུང་གཟི་བརྗིད་འོད་འབར་ཞེས་བྱས་ཕོ་བྲང་པོ་ཏཱ་ལ་ལ་ད་ལྟ་མཇལ་ཡོད་བསྡད་པ་དེ་འདི་འདྲས་རེད་ཤག་དེ་ཡིན་དུས་ད་ང་ད་རྒྱལ་མཆོག་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོས་ད་ཞིབ་ཅིང་ཕྲ་བའི་རྣམ་ཐར་མཁྱེན་འདོད་ཡོད་པ་དང་མཁྱེན་དགོས་མཁན་ཡིན་པ་ཡིན་ན། དེའི་རྣམ་ཐར་དེ་ད་ཡོངས་འཛིན་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་མཆོག་གིས་རྒྱལ་མཆོག་སྐུ་ཕྲེང་12པའི་རྣམ་ཐར་ལྗགས་རྩོམ་གནང་ཡོད་རེད། དེའི་རྣམ་ཐར་དེ་ཚེ་ལ་ཡང་རྣམ་ཐར་དྭངས་ཤེལ་མེ་ལོང་ཟེར་གྱི་ཡོད་རེད། འོ་ད་དེ་ལ་ཡང་གསན་གཟིགས་གནང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ད་དེ་ཚོའི་ནང་ལ་ཡང་ཞིབ་ཅིང་ཕྲ་བ་ཡོད་རེད། ད་ང་ཚོའི་བརྒྱུད་ལམ་དེ་ཚོའི་ཐོག་ནས་ད་ཞིབ་ཕྲ་ཞུ་ཐུབ་ཀྱི་མ་རེད། དེ་ཁོ་སྙིང་པོ་རེ་ཞིག་རེད་བ་ལགས། རེད་རེད་རེད། ད་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་12པ་ཆེན་པོ་མཆོག་ཡིན་པ་ཡིན་ནའི་དགུང་ལོ་20དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་བ་རེད་ལ། ད་ཞེ་པོ་ཅིག་གི་མཛད་འཕྲིན་འདི་རྒྱས་པོ་ཅིག་གི་བསྐྱངས་གནང་ཡ་དང་དེ་འདྲས་ནི་བྱུང་ཡོད་མ་རེད། ད་སྐུ་ན་བབས་ཀྱི་ཐོག་ནས། ད་རེད། ད་དགུང་ལོ་ཆུང་ཆུང་མ་གཏོགས་བཞུགས་མེད་པ་ཡིན་ཙང་རྒྱལ་མཆོག་སྐུ་གོང་མ་གཞན་དག་ཚོ་དང་འདྲ་བ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་གསུང་གི་མཛད་པའི་ཐོག་ནས་གསུང་རྩོམ་ཅིག་ལྗགས་རྩོམ་གནང་ཡ་དེ་འདྲའི་བྱུང་ཡོད་མ་རེད། དེ་ནང་བཞིན་དགུང་ལོ་ཆེན་པོ་བཞུགས་མེད་པ་ཡིན་ཙང་ད་ཆབ་སྲིད་ཀྱི་ཐུགས་འགན་ཆ་བཞག་པ་ནས་ཁོ་དུས་ཚོད་ཐུང་ཐུང་མ་གཏོགས་བཞེས་མེད་པ་ཡིན་ཙང་ཆབ་སྲིད་ཐོག་ནས་མཛད་པ་འཕྲིན་ལས་ཧ་ཅང་རྒྱས་པོ་དེ་འདྲ་བྱུང་ཡོད་མ་རེད། མཛད་པ་འཕྲིན་ལས། དེ་ནང་བཞིན་ད་ཆོས་ཕྱོགས་ལ་ཆ་བཞག་པ་ཡིན་ན་ཆོས་ཕྱོགས་ཀྱི་ད་གསན་བསམ་སློབ་གཉེར་གནང་བ་མ་གཏོགས་ཧ་ཅང་གི་དེ་འདྲའི་གི་ད་གསན་བསམ་མཐར་ཕྱིན་པ་གནང་ཡག་གི་དེ་འདྲའི་གི་དགུང་ནའི་བབས་དེ་འདྲའི་བཞུགས་མེད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ཡང་ཅིག་རྗེས་འཇུག་གི་སློབ་མ་སྙན་གྲགས་ཅན་ཅིག་གསོ་སྐྱོང་གནང་ཡག་སོགས་པ་དེ་འདྲའི་དམིགས་བསལ་བྱུང་ཡོད་མ་རེད། དེ་ཡིན་དུས་ད་རྒྱལ་མཆོག་སྐུ་ཕྲེང་9པ་ནས་བྱས་པ་ཅིག་གི་སྐུ་ཕྲེང་12པའི་བར་དུ་རྒྱལ་མཆོག་སྐུ་ཕྲེང་བཞི་པ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐྱེ་འགྲོའི་བསོད་ནམས་ཀྱིས་མ་བྱུང་བ་བྱས་ཨ་ནི་དགུང་ལོ་ཆུང་ཆུང་མ་གཏོགས་མ་བཞུགས་པ་ཡིན་ཙང་སྐུ་ཕྲེང་བཞི་ཆར་ལོ་ལ་ཡང་ཅིག་ད་རྣམ་ཐར་དེ་ཡོངས་འཛིན་རྣམ་པ་ཚོས་ལྗགས་རྩོམ་གནང་ཡོད་རེད་མ་གཏོགས་དེ་མ་ཡིན་པའི་ཅིག་གསུང་རྩོམ་ལྗགས་རྩོམ་མཛད་པ་དེ་འདྲའི་ཅིག་ཡོད་མ་རེད། དེ་ཡིན་དུས་ད་མཛད་པ་འཕྲིན་ལས་ཧ་ཅང་གི་དེ་འདྲའི་ཁ་སོ་རེ་དགུང་ནའི་བབས་ཀྱི་རྒྱས་པོ་བྱུང་མེད་པ་ཡིན་ཙང་དེ་ལ་བསྟུན་ནས་གསུང་དང་སློབ་མ་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད་ལགས། ལགས་སོ། ད་ལྟ་ད་ཡང་ང་ཚོ་ནི་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན་ལ། ཨ་ནི་ཡང་ང་ཚོ་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་མཆོག་སྐུ་ཕྲེང་12པ་ཨ་ནི་འཕྲིན་ལས་རྒྱ་མཚོ་མཆོག་གི་ད་སྐུ་ཚེའི་མཛད་པ་རྣམ་ཐར་དེ་གའི་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས་ལགས། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།